འོ་ལགས་སོ། ད་དེ་རིང་ང་ཚོ་སྲིད་པ་འཁོར་ལོའི་འགྲེལ་བཤད་ཐེངས་ད་དྲུག་པ་དེ་ཡིན། ཕལ་ཆེར་མཐའ་མ་དེ་ཆགས་ཀྱི་རེད། འོ་དེ་འདྲས་བྱས། དེ་ནས་མར་མུ་མཐུད་དེ་ནས་མར་ཞུ་ཡས་ཡིན། ངས་ཁ་སང་ནས་དེ་ནས་མར་བྱས་ཆ་ཚང་སྐོར་ལ་ཅིག་གི་སྡོམ་འདྲ་པོ་ཞིག་ཞུ་གི་ཡོད། འདི་ཡིན་དུས་ཐུགས་ལས་དང་པོ་དེ་འདྲ་ཡིན་ན་ཐུགས་ལ་ངེས་པ་ཆགས་ཆེད་དུ་ངས་ཡང་བསྐྱར་སྲིད་པ་འཁོར་ལོའི་མགོ་ནས་ཡང་བསྐྱར་ཡང་བསྐྱར་སྡོམ་འདྲ་པོ་ཞིག་ཞུ་གི་ཡོད། དེ་རིང་ད་ག་ནང་བཞིན་ངས་སྡོམ་ཆེད་ཞུས། ང་ཚོ་དེ་རིང་གི་སློབ་ཚན་ག་སོ་བར་ད་འགྲེལ་བཤད་མཚམས་ག་ནས་ཡིན་པ་དེ་ནས་མར་མུ་མཐུད་ཞུ་ཡས་བྱས། འོ་ཡ། ད་སྡོམ་ཞུ་ཡས་དེ། དེ་རེད་ཟེར། ད་ད་ལྟའི་དེ་སྲིད་པ་འཁོར་ལོའི་གི་ད་ལྟའི་འཁོར་ལོ་གོ་སྐོར་འདིའི་ནང་ལོགས་ལ། འདིའི་ནང་ལོགས་གང་ཡིན་པ་དེ་ཨ་ནི་འཁོར་བ་དེ་བྱས། བདེན་པ་བཞིའི་ནང་ནས་བདེན་པ་གཉིས་དེ་བྱས། དེ་ནས་དེའི་ཕྱི་ལོགས་ལ་ཨ་ནི་ཡོད་པའི་གི་སྟོན་པའི་སྐུ་དང་ཨ་ནི་ཟླ་བ་གཉིས་པོ་དེ་བྱས། སྒོམ་ལམ་གཉིས་ཀྱི་མཚོན་དོན་བྱས། དེ་འདྲའི་བྱས་ཅིག་སྔོན་ལ་སྡེ་ཚན་གཉིས་ལ་བགོས། ད་བདེན་པ་བཞིའི་ནང་ནས་སྡུག་ཀུན་གཉིས་ཀྱི་རྣམ་གཞག་དེ་ད་ལྟའི་སྲིད་པ་འཁོར་ལོ་གོ་སྐོར་འདིའི་ནང་འགྲོ་གི་ཡོད་པ་བྱས། དེ་ཡིན་དུས་ག་ལ། ཁྱོན་སྲིད་པ་འཁོར་ལོ་འདི་ལ་མགུར་ཐེངས་བཞི་བྱས། མགུར་ཐེངས་བཞིའི་ནང་དབུས་མགུར་ཐེངས་དང་པོ་དེ་ལ་ཨ་ནི་དུག་གསུམ་མཚོན་བྱེད་སུ་སྲོག་ཆགས་གསུམ་བྱས། དེ་ནས་མགུར་ཐེངས་གཉིས་པ་དེའི་ནང་ལ་ལས་དཀར་ནག་གཉིས་མཚོན་བྱེད་ཀྱི་ཨ་ནི་ནང་དཀར་པོ་གཅིག་དང་ནག་པོ་གཅིག་བྱས། དེ་ནས་མགུར་ཐེངས་བཞི་པ་དེའི་ནང་ལོགས། མགུར་ཐེངས་གསུམ་པ་དེའི་ནང་ལོགས་ལ་ཨ་ནི་དུག་གསུམ་གྱི་ཀུན་ནས་བསླངས་ཏེ་བསགས་པའི་གི་ལས་ཀྱི་དབང་གིས་སྐྱེས་པའི་གི་ཨ་ནི་ད་འགྲོ་བ་རིགས་ལྔ་དེ་བྱས། ལྔའམ་ཡང་ན་དྲུག་བྱས། འོ་དེ་འདྲའི་བྱས། ད་དེའི་གི་སྐབས་སུ་ཀུན་འབྱུང་བདེན་པའི་གི་ཨ་ནི་ལམ་གྱི་ག་ཟེར་བ་རེད་མ་རེད། ཀུན་འབྱུང་བདེན་པའི་དབང་གིས་ཨ་ནི་སྡུག་བསྔལ་བདེན་པ་བྱུང་ཚུལ་ཟེར་ན་མི་འདུག་སྐྱེ་ཚུལ་དེ་གསུངས་པ་རེད། མདོར་བསྟན་ཚུལ་བྱས། ད་དེ་འདྲའི་གི་མགུར་ཐེངས་དེ་དང་པོ་གཉིས་པ་གསུམ་པའི་ནང་ལོགས་བཤད་པའི་གི་དོན་དག་དེ་ཕར་རྒྱས་བཤད་ཀྱི་ཚུལ་དུ་མགུར་ཐེངས་བཞི་པ་དེ་བྱས། ཨ་ནི་ཀུན་འབྱུང་དེ་ཉོན་མོངས་པའི་གི་ཨ་ནི་ཀུན་འབྱུང་ཨ་ནི་དུག་གསུམ་གྱིས་ཀུན་ནས་བསླངས་ཏེ་ལས་ཟག་བཅས་ཀྱི་ལས་བསགས་ནས་ཨ་ནི་འགྲོ་བ་རིགས་དྲུག་ལ་སྐྱེ་གི་ཡོད་རེད་ཟེར་ནས་གསུངས་པ་རེད། ད་ཨ་ནི་ཟག་བཅས་ཀྱི་ལས་བསགས་ནས་འགྲོ་བ་རིགས་དྲུག་ལ་སྐྱེ་གི་ཡོད་པ་ཡིན་ན་སྐྱེ་སྟངས་དེ་ག་འདྲས་ག་འདྲས་ཟེར་ནས་སྐྱེ་གི་ཡོད་རེད་ཟེར་དུས་ག་ལ། ཨ་ནི་འགྲོ་བ་རིགས་དྲུག་གི་ནང་ནས་མི་ཡི་རིགས། དེའི་ནང་ནས་ཀྱང་ཨ་ནི་མངལ་སྐྱེས་ཀྱི་རིགས་དབང་དུ་བྱས་ནས་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་ནས་ཐོག་མའི་དེའི་དབུས་ཀྱི་མ་རིག་པ་དེ་ནས་ཕྱེ་ནས་ཨ་ནི་དེ་ཤི་བའི་རྟེན་འབྲེལ་བར་གྱི་ཨ་ནི་གྲུབ་སྟངས་རིམ་པ་དེ་རྒྱས་བཤད་ཀྱི་ཚུལ་དུ་གསུངས་ཡོད་རེད། འོ་འདི་ཁ་སང་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་ད་ལྟའི་དེ་གི་ད་དེ་དེ་མཐའ་མ་དེ་དེ་ལྷག་བསྡད་རེད། ད་ལྟའི་དེ་ཡོད་རེད་པ། ག་ཤོག་རེད་ད། ད་ལྟའི་འདི། སྲིད་པ་འཁོར་ལོ་གཅིག་གི་སྲིད་པ་འཁོར་ལོ་གཅིག་འཆི་བདག་གི་ཨ་ནི་ཁ་ནས་འཇུས་ཏེ་ཐུབ་པ། འོ་འདི་གི་ད། འདི་གི་རི་མོ་དེ་ག་རེ་མཚོན་དོན་ག་རེ་ཟེར་ནས་ཞུ། ད་དེ་རིང་ད་མཚམས་དེ་འོ་དེ་ནས་ཞེས་ཞུས། ད་འདི་ནས་མར་མཚམས་ལས་དེ་དེ་ཞུ་བ། ངས་དེ་ནས་མར་ཞུ་བ། འོ་ཡ། ད་དེ་རིང་དེ་འཆི་བདག་ཟེར་ནས་བྲིས་ཤག་ད། སྔོན་ལ་ཁ་སང་ནས་ཞུས་ཡིན་པ། ད་སྲིད་པ་འཁོར་ལོ་གོ་སྐོར་དེ་བྱས། སྲིད་པ་འཁོར་ལོ་གོ་སྐོར་དེ་ཨ་ནི་ད་མི་འདྲ་བ་ཅིག་འདུག་བ། དེ་འཆི་བདག་དེ་གི་ཁའི་ནང་ལ་འཇུས། ལག་པས་འཇུས། ལག་པ་གཉིས་ཀྱིས་འཇུས། རྐང་པ་གཉིས་ཀྱིས་ཚུར་བླུགས་བྱས་ནས་གང་ལྟར་ཡན་ལག་ལྔ་ཡིས་ཨ་ནི་ཟིན་བྱས་བསྡད་པ། ཁའི་ནང་ལ་འཇུས། མཆེ་བ་གཙིགས་འདིར་ཟིན་བྱས་བསྡད་པ། དེ་གི་མཚོན་དོན་ག་རེ། ཨ་ནི་འདིའི་རི་མོ་འདི་ག་རེ་རེད་ད་རེད་བ། ང་ཚོའི་ནམ་རྒྱུན་འཆི་བདག་གཤིན་རྗེ་ཆོས་རྒྱལ་ཟེར་གྱི་ཡོད་རེད་བ། འོ་དེ་རེད་པས་ག་རེ་རེད་པས་ཟེར། ད་འཆི་བདག་གཤིན་རྗེ་ཟེར་དུས་ག་ལ་ལས་ཉོན་དབང་གིས་རང་དབང་མེད་པར་འཆི་བར་བྱེད་མཁན་དེ་ལ་འཆི་བདག་གཤིན་རྗེ་ཟེར་གོ་བ་དེ་ཙམ་གྱིས་ལེན་བཞག་པ་ཡིན་ན་ཡང་ཁོ་གཅིག་འགྲིག་ཡ་འདྲ་བོ་ཡོད་རེད། དེ་ལ་བཞག་པ་ཡིན་ན་དེ་འགྲིག་གི་འདྲ་བོ་ཞིག་གང་ལྟར་ད་འདིའི་ནང་ལོགས་ལ་འདི་ག་རེ་མཚོན་དོན་རེད་པས་ཟེར་ལབ་པ་ཡིན་ན། ངས་འདི་ནས་མང་ཆེ་ཁུངས་ཁ་ཤས་ཤིག་དྲངས་བྱས་ཞུས་བཞག་ཡོད། ད་དང་པོ་དེ་རེད་བ། འདུལ་བ་ལུང་རྣམ་འབྱེད་ཁོ་རང་ནང་ལོགས་ལ་འདི་ལ་མིང་ག་རེ་བཏགས་ཡོད་རེད་ཟེར་ན། ཐམས་ཅད་མི་རྟག་པས་བཟུང་བ་བྲི་བར་བྱའོ་ཟེར། འོ་ད་འདི་མི་རྟག་པ་ཟེར་ནས་རེད་བ། མི་རྟག་པ། ཨ་ནི་ལས་ག་སོར་འཁོར་བ་འདི་ལས་མ་ཐར་བ་དེ་སྲིད་དུ་ཨ་ནི་མི་རྟག་པའི་གི་ཨ་ནི་རང་བཞིན་ལས་འདས་ཡོད་མ་རེད། མི་རྟག་པའི་རང་བཞིན་ཟེར་དུས་ག་ལ། ཨ་ནི་འགྱུར་བ་འགྲོ་ཡ་ཡོད་པ་ཙམ་མ་རེད། དེའི་སྐོར་གྱི་འགྱུར་བ་དེ་ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པར་ཨ་ནི་འགྱུར་བ་འགྲོ་ཡ་ཅིག་ལ་ཨ་ནི་དེའི་སྐོར་གྱི་དམིགས་བསལ་གྱི་མི་རྟག་པ་ཞེས་གོ་བ་དེ་ལ་གནས་དགོས་རེད། མཁྱེན་སོང་། མི་རྟག་པ། བྱས་སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་ཡིན་པ་ཡིན་ན་མི་འགྱུར་བ་འགྲོ་ཡ་ཡོད་རེད་བ། མི་རྟག་པ་རེད་བ། རྟག་པ་མ་རེད་བ། ཡིན་ན་ཡང་འདིའི་སྐོར་གྱི་མི་རྟག་པས་བཟུང་བ་ཟེར་ལས་དང་རང་དབང་མེད་པར་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་མཁན་དེ་འདྲས་ཀྱི་ཨ་ནི་ག་སོ་བ་རེད། ཨ་ནི་མི་རྟག་པ་ཟེར། མི་རྟག་པས་བཟུང་བ་བྲི་བར་བྱའོ་ཟེར་དེ་གསུངས་རེད། ད་མི་རྟག་པ་རེད་བ། ཞེས་དེ་བྱས་དེ་ཡིན་དུས་བ་ལ་ངས་ཀྱི་དེའི་སྐོར་གྱི་མི་རྟག་པ་ཟེར་དེ་འཆི་བདག་གི་དེ་ངས་འཆི་བདག་ཟེར་བྲིས་ཤོད། ལས་དང་ཉོན་མོངས་པའི་རང་དབང་མེད་པར་འཆི་བར་བྱེད་པ་དེ་ལ་འཆི་བདག་ཟེར་བ། འཆི་བདག་གི་ཨ་ནི་འཇུས་ནས་བསྡད་པ། འཆི་བདག་དེ་ཡིན་གཅིག་གི་གཟུགས་སུ་འདྲ་བ་བཀོད་པ་ཡིན་ན་འོ་འདི་འདྲའི་འདྲ་བ་ཅིག་གཟུགས་སུ་བཀོད་པ་བྱས་རེད་བ། འཆི་བདག་དངོས་གནས་ཁོ་རང་འདི་འདྲའི་འདྲ་བ་ཅིག་ང་ཚོ་ལྷ་འདྲ་བ་ཅིག་ས་གཙང་གི་མཐོང་འདྲ་བ་དེ་འདི་འདྲའི་ཁ་ཁ་ཅིག་ཡོད་མ་རེད་རེད་བ། ཡིན་ན་ཡང་ད་འདི་འདུལ་བ་ལུང་རྣམ་འབྱེད་ཀྱི་མདོ་འདི་གི་འགྲེལ་བཤད་འདུལ་བ་ལུང་རྣམ་པར་འབྱེད་པའི་གི་ཚིག་རྣམ་པར་བཤད་པ་རེད་བ། འདུལ་བ་ལུང་རྣམ་པར་འབྱེད་པའི་ཚིག་རྣམ་པར་བཤད་པ་དེའི་ནང་ལོགས་ལ་འགྲེལ་བཤད་ག་རེ་བརྒྱབ་བཞག་རེད་ཟེར་ན། འགྲེལ་བཤད་ག་རེ་ཟེར་ན། འཆི་བདག་ཨོ་ལྟོས། འདི་ལ་འཆི་བདག་ཅེས་བྱ་བ་ནི་འཆིའོ། འཆི་བདག་དེ་ནི་འཇོམས་པར་བྱ་ཟེར། འཆི་བདག་ཟེར་དེ་འཆི་བ་ལ་བྱེད་ཀྱི་རེད། འདིའི་སྐོར་གྱི་འཆི་བ་ཟེར་དེ་ཡང་ལས་དང་ཉོན་མོངས་པའི་རང་དབང་མེད་པར་འཆི་བ་ཞིག་ལ་བྱ་དགོས་རེད་ཟེར། འོ་དེ་ངས་འགྲེལ་བཤད་ཞུས་བསྡད་པ་བྱས། དེ་ནས་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་གི་ནང་ལོགས་ལ། རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་གི་ནང་ལོགས་ལ་འདི་འདྲས་ཟེར་འདུག་བ། དེ་ཐམས་ཅད་མི་རྟག་པའི་སྲིན་པོས་པང་དུ་བླངས་ཏེ་ཡན་ལག་ལྔ་ཆར་གྱིས་བཟུང་བར་བྲིས་ཏེ། འཁོར་བ་ཐམས་ཅད་རྟག་པར་གནས་པ་མེད་པར་བསྟན་པའི་ཕྱིར་རོ། འོ་དེ་གསུངས་སོ། འོ་དེ་གང་དེ་གསུངས་པ་དེ་དང་གཅིག་པ་རེད་སོ། ད་འདིའི་སྐོར་གྱི་འཆི་བ་བརྩིས་ནས་དེ་ངས་ནི་མི་རྟག་པ། མི་རྟག་པ་དེ་ག་རེའི་གཟུགས་སུ་བཀོད་པ་རེད་ཟེར་ན་སྲིན་པོའི་གི་གཟུགས་སུ་བཀོད་པ། འོ་མི་རྟག་པ་དེ་སྲིན་པོའི་གཟུགས་སུ་བཀོད་པ་རེད་མ་གཏོགས་པའི་གི་མི་རྟག་པ་ཁོ་རང་སྲིན་པོ་རེད་ཟེར་ན་གོ་ཡ་ཞིག་ཡོད་མ་རེད་པ། འོ་ལས་དང་ཉོན་མོངས་པའི་རང་དབང་མེད་པར་འཆི་བར་བྱེད་པ་དེ་སྲིན་པོའི་གཟུགས་སུ་བཀོད་ནས། ད་འཁོར་བ་འདི་ལས་ཨ་ནི་མ་དག་པ་དེ་སྲིད་དུ། འཁོར་བ་འདི་ལས་མ་གྲོལ་བ་དེ་སྲིད་དུ་ལས་དང་ཉོན་མོངས་པའི་རང་དབང་མེད་པར་འཆི་བར་བྱེད་པའི་གི་སྲིན་པོའི་ཁ་ནས་ཐར་ཡོད་མ་རེད་ཟེར་དོན་དག་དེ་ཡིན་དུས་ག་ལ་དེ་འདྲའི་གི་སྲིན་པོ་དེ་གཟུགས་སུ་བཀོད་ནས། སྲིན་པོ་དེ་གི་ཡན་ལག་ལྔ་ཆར་གྱི། ཡན་ལག་ལྔ་སུ་ལག་པ་གཉིས་རྐང་པ་གཉིས་བཞི་བྱས། དེ་ནས་ཁ་དེ་བྱས། ཨ་ནི་མགོ་བྱས་ནས་ནམ་རྒྱུན་ཡན་ལག་ལྔ་ཟེར་བ་ར། ཁོ་ད་ལྟའི་དེ་གི་ཁ་གི་མར་འཇུས་བསྡད་པ་ཞིག་དུས་ག་ལ་ཡན་ལག་ལྔ་ཆར་གྱིས་བཟུང་བ་བྲིས་ཏེ། དེ་གི་ག་རེ་ཟེར་ན། འོ་ད་ལས་དང་འཁོར་བ་འདི་ལས་མ་གྲོལ་བ་དེ་སྲིད་དུ་ལས་དང་ཉོན་མོངས་པའི་དབང་གིས་འཆི་བ་ལས་ཨ་ནི་རང་དབང་མེད་པར་ཨ་ནི་འགྱུར་བ་འགྲོ་བའི་མི་རྟག་པའི་རང་བཞིན་ལས་ཨ་ནི་འདས་ཡོད་མ་རེད། འོ་དེ་བསྟན་པ་རེད་གསུངས་རེད། ད་འདི་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་འདི་དེ་ཡོད་རེད། གསུང་འབུམ་ག་པར་ཡོད་རེད་ཟེར་ན། རྒྱལ་བ་དགེ་འདུན་གྲུབ་ཀྱི་རྣམ་པར་ཤེས་པ་བྱས། ད་འདི་དེ་བྱས་ངའི་མཚན་དེ། རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་འབུམ་བྱ་བ་བྱས། ཨ་ནི་དཔེ་ཆ་དེ་གི་མཚན་ལ་ལེགས་པར་བཤད་པའི་དམ་པའི་ཆོས་འདུལ་བ་མཐའ་དག་གི་སྙིང་པོ་ལེགས་པར་བཤད་པའི་རིན་པོ་ཆེའི་ཕྲེང་བ་ཟེར། འོ་དེ་ནང་ལ་ཡོད་རེད་བ། ཁུངས་དེ། འོ་དེ་བྱས། ད་འདི་འཆི་བདག་གི་རི་མོ་དེ་མཁྱེན་སོང་། འོ་དེ་གི་མཚོན་དོན་དུ་དེ་བྱས། ད་འདི་ཡན་ཆད་དེ་ད་སྲིད་པ་འཁོར་ལོའི་གི་མགོ་སྐོར་དེ་གི་ཆ་ཚང་བཤད་ཟིན་པ་རེད། ད་འཁོར་བ་ལ་འཇུག་པའི་གི་རིམ་པ་དེ་རོ། བདེན་པ་བཞི་ཡི་ནང་ནས་ག་རེ་ངོ་སྤྲོད་བྱས་རེད་ཟེར་ན། ཀུན་འབྱུང་བདེན་པའི་དབང་གིས་སྡུག་བསྔལ་བདེན་པ་བྱུང་ཚུལ་དེ་གཅིག་བྱས། དེ་ཡིན་ཕར་རྒྱས་བཤད་བྱེད་དུས་ག་ལ་ཨ་ནི་རྟེན་འབྲེལ་ཡན་ལག་10་གི་མ་རིག་པའི་དབང་གིས་ཨ་ནི་འདུ་བྱེད་ཀྱི་འདི་འདྲ་བྱས་ནས་རིམ་པ་བྱས་ནས་སྐྱེ་ཚུལ་དེ་ག་རྒྱས་ཤིང་རྒྱས་པ་གསུངས་པ་རེད་རོ། དེ་ཡིན་དུས་ག་ལ་འཁོར་བ་འཇུག་པའི་གི་རིམ་པ་དེ་ག་ཆ་ཚང་དུ་གསུངས་པ་རེད། ད་ཡིན་ནའང་ལུགས་ལྡོག་གི་རིམ་པ་དེ་ག་དེའི་ཤུགས་བསྟན་ལ་ཡོད་རེད་ཟེར་གོ། དངོས་སུ་ཡོད་མ་རེད་ད། ད་དེ་གའི་ལུགས་ལྡོག་གི་རིམ་པ་ད་འཁོར་བ་ལས་ལྡོག་པའི་གི་རིམ་པ་དེ་ད་ལྟའི་འགོག་ལམ་གཉིས་ཀྱི་ཐོག་ནས་ཞུ་དགོས་རེད་རོ། འགོག་བདེན་དང་ལམ་བདེན་གཉིས་ཀྱི་ཐོག་ནས། འོ་དེ་བྱས། དེ་ཟེར་དུས་ག་ལ་ད་འདི་ངས་བྲིས་བཞག་ཡོད་པ་རྣམ་པ་ཚོ་གཟིགས་ཤོག་འགོག་བདེན་དང་ལམ་བདེན་གཉིས་ཀྱི་མཚོན་དོན་དེ་ལ་ཁ་སང་ཞུས་ཡིན་པ། སྲིད་པ་འཁོར་ལོའི་གི་འདི། འདི་ཨ་ལས་ད་ཁ་སང་ཞུས་ཚར་ཡིན་པ། སྲིད་པ་འཁོར་ལོའི་གི་ཨ་ནི་ད་འགོག་བདེན་དང་ལམ་བདེན་གཉིས་པོ་དེ་འཁོར་བའི་གི་ཕྱི་རོལ་དུ་ཡོད་པ་ཡིན་དུས་ག་ལ་སྲིད་པ་འཁོར་ལོའི་སྒོར་སྒོར་དེའི་ནང་ལོགས་ལ་ཡོད་མ་རེད། དེའི་ཕྱི་ལོགས་ལ་ཡོད་རེད། དེ་ཡིན་དུས་ག་ལ་དེའི་ཕྱི་རོལ་དུ་ལ་ཨ་ནི་སྲིད་པ་འཁོར་ལོའི་གི་ཕྱོགས་གཡས་ངོས་ཕྱོགས་དེ་ལ་སྟོན་པའི་སྐུ་གཅིག་དང་གཡོན་ངོས་ཕྱོགས་ཀྱི་ཕྱོགས་དེ་ལ་ཨ་ནི་ཟླ་བ་གཅིག་ཟེར་མཁན་དེ་འདུག་བ། ཟླ་བ་གཅིག་བྲིས་ཤག་ད་སྟོན་པའི་སྐུ་དེ་གི་ཨ་ནི། ད་ནམ་རྒྱུན་སྟོན་པའི་སྐུ་དེ་གའི་ལམ་སྟོན་ཚུལ་གྱི་རེད་ཟེར་གསུང་གི་འདུག་ཨ། ཡོངས་གྲགས་རབ་དེ་གསུང་གི་འདུག་ཡིན་ན་སྟོན་པའི་སྐུ་ཁོ་རང་གི་ལམ་སྟོན་ཚུལ་ཟེར་ན་ཡིན་ན་ངའི་བསམ་བློ་ཞིག་དང་དེ་སྟབས་མ་བདེ་བ་འདྲ་ཞིག་ཅིག་གོ་རྒྱུ་དེ་ཙམ་མེད་པའི་ཟེར་འདྲ་ཞིག་འདུག་ཡིན་ན་ཡང་སྟོན་པའི་སྐུ་དེ་གི་ངས་འདི་བྲིས་ཤོད་རོགས། སྟོན་པའི་སྐུ་གི་ཨ་ནི་ཕྱག་དེ་གི་ཕྱག་འདི་འདྲ་ཟེར་ནས་ཟླ་བ་ལ་འདི་འདྲ་གཏད་ནས་བཞུགས་པ་དེ་གི་ག་རེ་མཚོན་དགོས་རེད་ཟེར་ན། འོ་སངས་རྒྱས་ཀྱི་ཨ་ནི་ཐར་འདི་ཟླ་བ་འདི་ཐར་པ་བྱས། བདེན་པ་བཞིའི་ནང་ནས་འགོག་བདེན། ཐར་པ་ཟེར་དེ་འགོག་བདེན་ཟེར་དེ་རྒྱ་ཆེན་པོ་ཡོད་རེད་བ། རྒྱ་ཆེན་པོ་རེད། ཐར་པ་ཟེར་དེ་འགོག་བདེན་ནང་ལོགས་ནས་ཆ་ཤས་གཅིག་རེད། འགོག་བདེན་གྱི་ནང་ལོགས་ནས་མཆོག་ཏུ་གྱུར་པ་འདྲ་བོ་དེ་ད་ཐར་པ་དེ་ཆགས་འགྲོ་གི་རེད་བ། དེ་ཡིན་དུས་འགོག་པའི་བདེན་པ་གི་ནང་ནས་ཨ་ནི་ཐར་པ་དེ། ཐར་པའི་མཚོན་དོན་ལ་ཟླ་བ་དེ་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ཨ་ནི་ཟླ་བ་དེ་ལ་འདི་འདྲ་གཏད་བཞུགས་པ་དེ་གིས་ག་རེ་སྟོན་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐར་པ་ཐོབ་བྱེད་ཀྱི་ཐབས་དེ་སྟོན་པ་དེ་མཚོན་དགོས་རེད་བ། དེ་ཡིན་དུས་ག་ལ་སངས་རྒྱས་ཀྱི་ཕྱག་ཟླ་བ་ལ་གཏད་པ་དེ་གིས་ལམ་བདེན་ཚུལ་རེད་ཟེར་ལབ་པ་ཡིན་ན་གོ་རྒྱུ་འདུག་བ། ག་རེ་ཟེར་ན་དེ་གི་ཐབས་བསྟན་གྱི་ཡོད་རེད། ལམ་བདེན་ཟེར་དེ་ཐབས་རེད་བ། འཁོར་བ་ལས་གྲོལ་གྱི་ཐབས། ད་འཁོར་བ་ལ་འདི་འདྲ་སྐྱེ་ཚུལ་སྐྱེ་རེད་བ། ད་དེ་རྗེས་རྟེན་འབྲེལ་ཡན་ལག་12་དང་ད་ལྟའི་སྡུག་ཀུན་གཉིས་ཀྱི་བཤད་པའི་འཁོར་བ་དེ་འདྲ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 ་སྐྱེ་གི་རེད། སྐྱེ་ཚུལ་གྱི་རིམ་པ་དེ་བཤད་ཚར་རེད་ད། དཔེ་ཆ་བཞག་པ་ཡིན་པ་ཡིན་ན་ང་ཚོས་འདི་རེད། ད་མི་གཅིག་ན་བསྡད་ཡོད་རེད་བ། ནད་པ་བྱས་བྱས་ད་ཁོ་སྨན་ཁང་འགྲོ་བྱས་ནས། ད་བརྟག་དཔྱད་བྱས་ཚར་རེད། ད་བརྟག་དཔྱད་བྱས་བྱས་ཁོའི་ན་ཚ་ག་རེ་ཡིན་མིན་དང་དེ་གའི་ཆ་ཚང་ར་འཕྲོད་ཚར་རེད་ད། སྡུག་ཀུན་གཉིས་སྐབས་སུ་ད་ཁོའི་གི་ན་ཚ་དེ་འབྱུང་རྐྱེན་ག་རེ་ཡིན་པ། ཨ་ནི་ག་རེ་རྐྱེན་ག་རེ་ལ་བརྟེན་ནས་ན་ཚ་དེ་བྱུང་གི་ཡོད་པ། བྱུང་སྟངས་བྱུང་ལུགས་དང་དེ་གའི་ཆ་ཚང་དང་ན་ཚ་དེ་གའི་གི་བྱུང་ཚུལ་རིམ་པ་དེ་གའི་ཆ་ཚང་ཧ་གོ་ཚར་ད། ད་དེ་ནས་རིམ་པ་གཉིས་པ་དེ་ལ་ག་རེ་བྱེད་དགོས་རེད། བརྟག་དཔྱད་བྱས་ཚར་བའི་གཞུག་ལ་ན་ཚའི་གི་གནས་ཚུལ་དེ་གའི་ཚང་མ་ཤེས་ཚར་བའི་རྗེས་ལ་བརྟག་དཔྱད་རིམ་པ་གཉིས་པ་དེ་ལ་ག་རེ་བྱེད་དགོས་རེད། ད་ན་ཚ་དེ་ག་འདྲས་ཟེར་ནས་བཅོས་དགོས་ཀྱི་འདུག་གས་ཟེར་གཤག་བཅོས་བྱེད་རིམ་པ་དེ་ཤེས་དགོས་རེད། འོ་དེའི་ཚོད་འདྲ་པོ་ཞིག་རེད། ད་འགོག་བདེན་དང་ལམ་བདེན་གྱི་སྐབས་སུ་འཁོར་བ་ལ་སྐྱེ་ཚུལ་རིམ་པ་དེ་ག་དང་འཁོར་བའི་གི་དཀའ་ངལ་དང་སྐྱོན་དང་དེ་ག་ཆ་ཚང་ཤེས་ནས་ད་དེ་ག་འདྲས་ཟེར་ནས་བཅོས་དགོས་ཀྱི་འདུག་གས། རེད་བ། དེ་ག་འདྲས་ཟེར་ནས་མེད་པ་བཟོ་དགོས་ཀྱི་འདུག་གས་ཟེར་ནས་འཁོར་བ་ལས་གྲོལ་དགོས་ཀྱི་འདུག་གས། འཁོར་བ་ལས་གྲོལ་ཐབས་ཀྱི་རིམ་པ་དེ་ག་འགོག་བདེན་དང་ལམ་བདེན་གཉིས་སྐབས་སུ་གསུང་དགོས་རེད་བ། དེ་ཡིན་དུས་ག་ལ་འགོག་བདེན་ད་གྲོལ་གྱི་ཐབས་དེ་ག་གི་རེད་ཟེར་ན་ལམ་བདེན་དེ་རེད། དེ་ལས་གྲོལ་བའི་གི་ཨ་ནི་ག་སོགས་རེད། བདེ་ཐང་ཚོད་འདྲ་པོ་དེ་ག་རེད་ཟེར་ན་དེ་གི་ཨ་ནི་ཟླ་བ་ག་སོགས་རེད། ཟླ་བ་དེ་རེད། འགོག་བདེན་རེད། འགོག་བདེན་ཡིན་དུས་དེ་ཡིན་དུས་ག་ལ་ནད་དེ་སྡུག་བསྔལ་བདེན་པ་ཟེར་དུས་ནད་ལྟ་བུ། ཨ་ནི་ནད་པ་སྔོན་ནད་དེ་ཤེས་པར་བྱེད་དགོས་ར་ཤེས་བྱས། དེ་ནས་ཀུན་འབྱུང་དེ། ཀུན་འབྱུང་བདེན་པ་ཟེར་དེ་ནད་དེ་འབྱུང་བའི་གི་རྐྱེན་དེ་རེད། ཀུན་འབྱུང་བདེན་པ་ཟེར་དེ་རེད་བ། དེ་ནས་ནད་ཀྱི་རྐྱེན་ནད་ཀྱི་རྒྱུ། དེ་ནས་ནད་དེ་བྱས་འབྲས་བུ་དེ་བྱས། དེ་ནས་ལམ་གྱི་བདེན་པ་ཟེར་དུས་ག་ལ་ནད་དེ་བཅོས་ཐབས་ཀྱི་ཐབས་ལྟ་བུ་དེ་རེད། ནད་དེ་བཅོས་ཐབས་ཀྱི་ཐབས་གཤག་བཅོས་བྱས་རེད། སྨན་ཟ་རེད། དེ་འདྲས་ཀྱི་བཅོས་ཐབས་ཀྱི་ཐབས་ཚ་པོ་དེ་ལམ་གྱི་བདེན་པ་དེ་རེད། དེ་འདྲས་ཀྱི་ནད་དེ་ཤེས་པར་བྱས། དང་པོ་ནད་ཀྱི་འབྲས་བུ་དེ་ཤེས་པར་བྱས། གཟུགས་པོ་ནད་རྟགས་ག་རེ་ཡོང་གི་ཡོད་མེད་དང་ཚ་བ་འཕར་ཡ་དང་དེ་ཚོ་ག་རེ་མེད་ཤེས་ནས་དེའི་རྗེས་ཁོ་འབྱུང་རྐྱེན་དེ་ཤེས་དགོས་རེད་བ། འབྱུང་རྐྱེན་དེ་ཤེས་དུས་ཀུན་འབྱུང་བདེན་པ་དེ་ཤེས། དེ་ཡིན་དུས་སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་ལས་བྱུང་བ་ཤེས། དེ་ཤེས་ནས་ཨ་ནི་དེ་ག་འདྲས་ཟེར་ནས་བཅོས་ཐབས་བྱེད་དགོས་རེད་ཟེར་དུས་བཅོས་ཐབས་ཤེས་ནས་བཅོས་ཐབས་བྱེད་པ་དེ་ཧ་གོ་ནས་ཨ་ནི་བཅོས་ཐབས་བྱེད་པའི་གི་རིམ་པ་ཅིག་ཡོད་རེད་བ། གཤག་བཅོས་བཏང་རེད། སྨན་ཟ་ཡ་རེད། བཅོས་ཐབས་བྱེད། སྨན་བཅོས་ཐབས་ཀྱི་རིམ་པ་དེ་ཨ་ནི་ལམ་གྱི་བདེན་པ། དེ་ཡིན་དུས་ག་ལ། སྡུག་བསྔལ་ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་བདེན་པ་ཡོང་གི་ཡོད་པ་ཡིན་ན་དེ་ག་འདྲས་བཅོས་དགོས་འདུག་ཟེར་ན་བཅོས་ཡས་ཀྱི་ཐབས་ལམ་དེ་ལམ་གྱི་བདེན་པ་རེད། འོ་ད་གཤག་བཅོས་བྱས་བཅོས་ཐབས་དེ་ག་བཅོས་ནས་ནད་དྲག་པ་ཅིག་ཡོང་གི་རེད་བ། འོ་ནད་དྲག་པའི་ཚོད་འདྲ་བ་དེ་འགོག་པའི་བདེན་པ་ཟེར་དེ་རེད། ཐར་པ་ཟེར་དེ་རེད། ལམ་གྱི་བདེན་པ་དེ་གིས་ཨ་ནི་འཁོར་བ་ལས་ཨ་ནི་སྐྱེ་གི་ལས་དང་ཉོན་མོངས་པའི་དེའི་དབང་གིས་སྐྱེ་བ་དེ་ནས་སྡུག་བསྔལ་བདེན་པ་ཡོང་ཚུལ་དེ་ཧ་གོ་ནས་ཐོག་མར་འཁོར་བའི་རྩ་བ་ཀུན་འབྱུང་བདེན་པ་ཁོ་རང་དེ། ལམ་གྱི་བདེན་པ་དེ་གིས་བསྒོམས་ནས་ལམ་གྱི་བདེན་པ་བསྒོམས་པའི་སྟོབས་ཀྱིས་ཀུན་འབྱུང་བདེན་པ་དེ་རྒྱུན་བཅད་ནས་ཨ་ནི་སྡུག་བསྔལ་མེད་པའི་གི་ཨ་ནི་བདེ་བ་དེ་ཐར་པ་དེ་རེད། དེ་ཡིན་དུས་ག་ལ་ཨ་ནི་འགོག་བདེན་ཟེར་དུས་ག་ལ་ནད་མེད་པ་ནད་དྲག་པའི་ཚུལ་འདྲ་བོ་དེ་འདྲས་ཟེར་ནས་བོད་དོན་རེད། དེ་ཡིན་དུས་སངས་རྒྱས་སྐུ་གཟུགས་ཁོ་རང་གི་ལམ་བདེན་པ་མཚོན་པ་རེད་ཟེར་ན་གོ་ཡ་ཞེ་དྲག་མི་འདུག་ག་སངས་རྒྱས་ཀྱི་ཕྱག་རྒྱ་ཟླ་བའི་ཕྱོགས་སུ་བསྟན་པ་དེ་གིས་ཟེར་དུས་ག་རེ་བསྟན་ཡོད་ཟེར་ན། སངས་རྒྱས་ཀྱིས་དེ་གིས་ག་རེ་མཚོན་དགོས་རེད་ཟེར་ན། ཐར་པ་ཐོབ་པའི་གི་ཐབས་མཚོན་གྱི་ཡོད་རེད། ད་ཐབས་སྟོན་པ་མཚོན་གྱི་འདུག་འོ་དེ་རེད། དེ་ཡིན་དུས་ག་ལ་ངས་དེ་འདིར་བྲིས་བཞག་ཡོད། ཟླ་བ་དཀར་པོས་འགོག་བདེའམ་ཐར་པ་མཚོན། སངས་རྒྱས་ཀྱི་ཐར་པའི་ཐབས་སྟོན་པའི་ཕྱག་སངས་རྒྱས་ཀྱི་ཐར་པའི་ཐབས་སྟོན་པའི་ཕྱག་རྒྱས་ལམ་བདེན་མཚོན་པ་ཡིན། སངས་རྒྱས་ཀྱི་ཨ་ནི་ཐར་པ་ཐོབ་པའི་ཐབས་སྟོན་པའི་གི་ཕྱག་ལམ་བདེན་ལ་བརྟེན་བསྡད་པའི་ཕྱག་རྒྱ་དེ་གིས་ཨ་ནི་ལམ་བདེན་སྟོན་གྱི་རེད་བྱས། དེ་ནས་ཟླ་བ་དེ་གིས་ཨ་ནི་ཐར་པ་སྟོན་གྱི་རེད། ད་དོན་དག་འདི་ལོ་ག་འདྲས་སྟོན་གྱི་རེད་ཟེར་ཞོར་བ། ད་འདི་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་ནང་ལོགས་ལ་འདི་འདྲས་ཞོར་རེད། འཁོར་བའི་འཁོར་ལོ་མི་རྟག་པ་སྲིན་པོས་བཟུང་བ་དེའི་སྟེང་དུ་སངས་རྒྱས་ཀྱི་སྐུ་གཟུགས་བྲིས་ཤིང་སོགས་འདི་རེད། དེའི་ཁུངས་ད་འདིའི་ཁུངས་འདི་ད་འདི་མདོ་ཡི་ནང་ལོགས་ལ་དངོས་སུ་རག་གི་མི་འདུག་བ། སྲིད་པ་འཁོར་ལོ་བསྟན་པའི་གི་མདོ་ལུང་རྣམ་འབྱེད་དང་གནས་བརྟན་མདོ་གཞན་པ་ཡོད་རེད། དེ་ཚོའི་ནང་ལུང་རྣམ་འབྱེད་ཀྱི་གཞུང་གཉིས་ཙམ་ཡོད་རེད། དེ་ཚོའི་ནང་ལོགས་ལ་དེའི་གང་ལ་སངས་རྒྱས་ཀྱི་སྐུ་གཟུགས་བྲིས་དགོས་ན་ཟླ་བ་བྲིས་དགོས་པ་དེ་ཚོ་གསལ་པོ་ཡོད་མ་རེད། དེ་ཡིན་དུས་འདི། ད་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་དེ་ཚོ་འདིའི་ནང་གསུང་འདི་ན་བྲིས་གནང་འདུག་བ། འཁོར་བའི་གི་ག་ས། འཁོར་བའི་འཁོར་ལོ། འཁོར་བའི་འཁོར་ལོ་མི་རྟག་པའི་སྲིན་པོས་བཟུང་བ་ཟེར་དུས་ག་ལ་ད་ལྟའི་འཛི་བ་འདྲ་བ་ཅིག་ཡོང་གི་འདུག་ཧ་ན་རྒྱུ་མིའི་ཁ་གི་སྲིད་པ་འཁོར་ལོ་འཇུས་དེ་ཡོང་གི་འདུག་ཨ། འོ་དེ་འཆི་བ་མི་རྟག་པ་དེ་བྱས། མི་རྟག་པའི་འཁོར་ལོས་བཟུང་བའི་གི་དེའི་སྟེང་དུ། ད་ཏག་ཏག་འདུག་བ། ང་ཚོའི་སྲིད་པ་འཁོར་ལོ་རི་མོ་དེ་ཏག་ཏག་ཡོད་པ་དེའི་སྟེང་དུ་ཨ་ནི་ག་རེ་བྲིས་དགོས་རེད་ཟེར་ན། སངས་རྒྱས་ཀྱི་སྐུ་གཟུགས་བྲིས་ཤོག་ཟེར་དུས་སངས་རྒྱས་སྐུ་གཟུགས་དེ་རེད། ད་ངས་དེ་རྣམ་པ་ཚོ་དེ་ཕུལ་བཞག་འདུག་ཨ། དེ་རེད། སངས་རྒྱས་སྐུ་གཟུགས་བྲིས་བཞག་པ། ང་ཚོའི་སྔོན་ལ་ཕུལ་ཆོག་དེ་སྐུ་གཟུགས་བྲིས་ཤིང་ཟེར། ཨ་ནི་སྐུ་གཟུགས་དེའི་དྲུང་དུ་མྱ་ངན་ལས་འདས་པའི་གཟུགས་བརྙན་གྱི་དཀྱིལ་འཁོར་དཀར་པོ་བྲི་བར་བྱ་ཞེས། མྱ་ངན་ལས་འདས་པ་ཟེར་ན་མྱང་འདས། མྱ་ངན་ཟེར་ཚིག་འདི་ག་ལ་མྱ་ངན་ཟེར་དུས་སྡུག་བསྔལ། འདས་པ་ཟེར་དུས་སྡུག་བསྔལ་ལས་འདས་པ་ཟེར་དུས་ག་ལ་ཨ་ནི་སྡུག་བསྔལ་ལས་འདས་པའི་གི་ཐར་པ། འོ་དེ་ལ་མྱང་འདས་ཟེར་བ་རེད། འོ་དེ་ཡིན་དུས་ག་ལ་མྱ་ངན་ལས་འདས་པའི་གི་གཟུགས་བརྙན་དཀྱིལ་འཁོར་དཀར་པོ་བྲི་བར་བྱའོ་ཟེར་ནས། གཟུགས་བརྙན་དཀྱིལ་འཁོར་དཀར་པོ་ཟེར་ན་ཟླ་བ་དཀར་པོ་ཅིག་བྲིས་ཤོག་གསུངས། འདི་རེད། ཟླ་བ་ཞིག་འདུག་བ། ཟླ་བ་དཀར་པོ་བྲི་བར་བྱ་སྟེ། ཨ་ནི་ཟླ་བ་དཀར་པོ་འདི་གིས་ཨ་ནི་འདི་ག་འདྲས་མཚོན་གྱི་རེད་ཟེར་ན། ཐར་པའམ་མྱང་འདས་དེ་ག་འདྲས་མཚོན་གྱི་ཡོད་རེད་ཟེར་ན། དཀར་བ་བསིལ་བ་མོས་པའི་གཉེན་པོ་བྱེད་པར་འདྲ་བའི་ཕྱིར་རོ། རེད་སོང་ཨ། དཀར་བ་འདི་གིས་ཨ་ནི་འདི་བྱེད་ཀྱི་རེད་ད། དཀར་པོ་འདི་གིས་ཨ་ནི་མུན་པ་ཚང་མ་སེལ་ནས། ཨ་ནི་མུན་པ་འདི་དཔེར་ན་མུན་པ་ཚོས་འདྲ་བོ་དེ་འདི་འདྲ་བོ་བྱས་ག་རེ་ཟེར་དགོས་རེད་ད་ང་ཚོའི། ཉོན་མོངས་པ་འཁོར་བའི་གི་སྐྱོན་དང་འཁོར་བའི་གི་ཉེས་སྐྱོན་དང་འཁོར་བའི་གི་ཉོན་མོངས་པ་དེ་ཐམས་ཅད་ཨ་ནི་མུན་པའི་ཚོས་འདྲ་བོ་དེ་བྱས། ཨ་ནི་ཟླ་འོད་གནམ་དྭངས་བྱས་ནས་ཨ་ནི་ཟླ་བ་ཤར་ཡོང་དུས་ག་ལ་མུན་པ་ཆ་ཚང་སེལ་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ཐར་པ་ཐོབ་པའི་སྐབས་ལ་ཨ་ནི་ཉོན་མོངས་པའི་མུན་པ་དེ་གས་ཚང་མ་སེལ་འགྲོ་གི་ཡོད་པ་སེལ་འགྲོ་བ་དང་གཅིག་པ་ཡིན་པ་ཡིན་དུས་ག་ལ་ཟླ་བ་དེ་ཨ་ནི་ཐར་པའི་ཨ་ནི་དེ་འདྲ་བྱས་ནས་མཚོན་གྱི་རེད། འདྲ་བའི་ཕྱིར་རོ། གོ་བ་དེ་འདྲ་ཞིག་སྐྱོན་ནས་འགྲིག་གི་རེད། ཡང་སྔོན་མ་ངས་ཞུས་པ་ནང་བཞིན་ཞིག་གོ་བ་འདི་འདྲ་ཞིག་སྐྱོན་ནས་ཐར་པ་ཟེར་དེ་ང་ཚོའི་གཏན་གྱི་བདེ་བ། ང་ཚོའི་ལོ་གསར་སྐབས་སུ་བཀྲ་ཤིས་བདེ་ལེགས་ཕུན་སུམ་གཏན་དུ་བདེ་བ་ཐོབ་པར་ཤོག་ཟེར་ཞོར་བ་གཏན་དུ་བདེ་བ་དེ་ག་རེ། གཏན་གྱི་བདེ་བ་དེ་ཐར་པ་རེད། འཁོར་བ་ལས་གཏན་དུ་གྲོལ་སོང་ན། གཏན་དུ་བདེ་བ་རེད། ཁྱེད་འཁོར་བ་ལ་གནས་པའི་གནས་སྐབས་སུ་གཏན་དུ་བདེ་བ་ནམ་ཡང་ཐོབ་ཡོད་མ་རེད། གནས་སྐབས་ཀྱི་བདེ་བ་ཡིན་པ་ཡིན་ན་ཡང་དེ་འགྱུར་བྱས་ནས་ཡང་དཀའ་ངལ་ཅིག་གང་ལྷུང་འགྲོ་གི་རེད། འདི་རེད་ཟེར་ན་འཁོར་ལོ་འཁོར་བྱས་བསྡད་བསྡད་དགོས་རེད། གཏན་གྱི་བདེ་བ་དེ་ཐར་པ་རེད། དེ་ཡིན་དུས་ག་ལ་ཐར་པ་ཐོབ་དུས་ག་ལ་གཏན་གྱི་བདེ་བ་དེ་ཐོབ་འགྲོ་གི་རེད། དེ་ཡིན་དུས་ཟླ་བ་གིས་དཔེར་ན། ཉོན་མོངས་པའི་གི་ཚ་གདུང་གི་ཉོན་མོངས་པ་དེ་དཔེར་ན་ཚ་བ་འདྲ་བོ་ཅིག་ཆ་བཞག་ང་ཚོ་ཉིན་མོ་གནམ་གཤིས་ཚ་བའི་སྐབས་ལ་ཚ་གདུང་གི་ལུས་གདུང་ནས་ཨ་ནི་ལུས་ལ་དཀའ་ངལ་ཡོང་གི་རེད་བ། དེའི་གནས་སྐབས་སུ་ཨ་ནི་ཟླ་བ་ཡར་ཤར་ཡོང་སོང་ན་ཟླ་བ་དེ་བསིལ་བསིལ་གྱི་རང་བཞིན་ཅན་ཡིན་དུས་ཟླ་བའི་བསིལ་བསིལ་དེ་གིས་ལུས་ཀྱི་ཚ་གདུང་གི་དཀའ་ངལ་དེ་བསལ་ནས་ལུས་ལ་བསིལ་རེག་བསིལ་བའི་གི་རེག་པའམ་བདེ་བ་སྦྱིན་པར་བྱེད་ཀྱི་ཡོད་ནང་བཞིན། ཐར་པ་ཐོབ་པའི་སྐབས་ལ་ཉོན་མོངས་པའི་གི་ཚ་གདུང་གི་སྡུག་བསྔལ་དེ་ཐམས་ཅད་ཞི་ནས་གཏན་དུ་བདེ་བའི་གི་ཨ་ནི་གཏན་དུ་བདེ་བ་ཐོབ་པར་བྱེད་ཀྱི་རེད་ཟེར། འོ་འདི་མཚོན་དོན་ལ་ཨ་ནི་ཟླ་བ་ཞེས་འདི་བཞག་ནས་འགྲིག་པ་རེད། དེ་ནས་སྐུ་གཟུགས་འདི་སྡུག་བསྔལ་རྒྱུ་བཅས་ལས་ཐར་པ་འདི་ཡིན་ནོ་ཞེས། དཀྱིལ་འཁོར་འདི་གཞན་ལ་ཉེ་བར་སྟོན་པར་བྲི་བར་བྱའོ། ཟེར་བ་འདི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་དེ་ཟླ་བ་ལ་འདི་རེད་ཟེར་ནས་བལྟས་ནས་སངས་རྒྱས་སྐུ་གཟུགས་བྲིས་ནས་སྐུ་གཟུགས་འདི་གི་དེའི་འོག་དེ་ལ་སྲིད་པ་འཁོར་ལོ། འཁོར་བ་སྐྱེ་འཆི་རྒྱུ་དང་ཨ་ནི་འབྲས་བུ་དེ་གི་ཆ་ཚང་ཡོད་རེད་བ། ད་དེ་གའི་ཚང་མ་ལས་ཐར་བ་ཅིག་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད། འོ་ན་ག་གི་རེད་པས་ཟེར་ན་འདི་རེད་ཟེར་བྱས། ད་ཐར་པ་ཟེར་དེ་ཨ་ནི་འཁོར་བའི་གི་སྲིད་པ་འཁོར་ལོ་འདི་དག་འཁོར་ལོ་འདི་དག་ཐམས་ཅད་ལས་ཐར་བ་དེ་འདི་རེད་ད་ཟེར་ནས་ཨ་ནི་དོན་ཡོད་དོན་དག་ལ་འདི་རེད་ཟེར་བྲིས་གནང་བ་རེད་ཞེས་གསུངས། འོ་འདི་བྱས། ད་འདི་གའི་གི་ལམ་སྟོན་དང་གོ་དོན་འདི་གའི་འདི་བྲིས་ཚར་བ་བྱས། རྣམ་པ་ཚོ་ལ་ངས་རྣམ་པ་ཚོ་ཐུགས་སྣང་བྱུང་ཡོད་མེད་མི་ཤེས། ངས་འདི་ན་མ་འདི་ག་རེ་ཟེར་ན་ངས་གནད་འགག་བྱས་བྱས། ཁྱེད་ཁ་ཐུག་འགྲེལ་བཤད་སྐྱོར་བཞག་ན་འགྲིག་གི་རེད། ངས་འདི་ན་མ་འདིའི་ཁུངས་འདྲ་པོ་ཅིག་དཔེ་ཆ་ཅིག་མིན་གཅིག་མིན་གཅིག་འབྲི་དགོས་ག་རེ། གང་ཡིན་ཟེར་ན་དེང་སང་ཤེས་མཁན་མང་པོ་རེད་བ། གང་བྱུང་མང་བྱུང་ད་ཤེས་མཁན་མང་པོ་ཞེ་པོ་ཡིན་དུས་གང་ལ་ཁ་ཤས་ནི་དངོས་གནས་ཅིག་གི་ད་ག་ཨུ་ཚུགས་ཚུགས་གསུང་ཤེས་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་སོ་སོས་གང་བཤད་པ་དེ་ལ་རེད་བ། ཨ་ནི་རང་བཟོ་མ་ཡིན་པ་ད་ག་ཟེར་ནས་ཚོད་ཚོད་བྱས་ནས་བཤད་པ་མ་ཡིན་པ་སོ་སོས་གང་བཤད་པ་དེ་ལ་ཨ་ནི་མདོ་ཡི་ཁུངས། བསྟན་བཅོས་ཀྱི་ཁུངས། རིགས་པའི་ཁུངས། འོ་དེ་གི་ཁུངས་གང་ཡོད་པ་དེ་དེ་འདྲའི་ཟེར་ནས་བཀོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་དངོས་གནས་ཀྱི་དོ་སྣང་བྱས་ཀྱི་ཉན་མཁན་ཚོ་ཡིན་པ་ཡིན་ན་དེ་ཕན་ཐོགས་ཡོད་རེད། དེ་ཡིན་དུས་རྣམ་པ་ཚོས་གསན་པའི་སྐབས་ལ་ཡིན་པ་ཡིན་ན་ཡང་འོ་དེ་ལ་ཁུངས་ག་རེ་འདུག་འོ་འདི་འདྲས་ཅིག་ལ་ཁོས་ཁུངས་འདི་འདྲས་ཅིག་བཅོལ་སོང་ཨ་ཟེར་ཅིག་ཐུགས་སྣང་ཡོད་ན་ཡག་པོ་རེད། དེ་མེད་པ་ཡིན་ན་ངས་འདི་ན་མ་ཁུངས་ཞེ་པོ་ཅིག་དང་མདོ་དང་དེ་གའི་བསྟན་བཅོས་དེ་གའི་ཞེ་པོ་ཅིག་ཁུངས་བྲིས་བྱས་ཅིག་རྣམ་པ་ཚོ་ཚོར་སྣང་སྐྱེ་ཡོད་མ་རེད། རེད་བ། འདི་ན་མ་བཤད་དེ་ཁོ་རང་གི་ད་ག་ཟེར་ནས་ཨོ་ཚོད་ཚོད་བྱས་ནས་བཤད་པ་རེད་མི་འདུག་ད། ཁོ་རང་གི་ད་ག་ཟེར་ནས་བསམ་ཚོད་བྱས་ནས་བཤད་རེད་བ་རེད། དེ་དང་ཁུངས་དང་ལུང་དང་རིགས་པ་དང་དེ་འདྲས་དེ་འདྲས་འདུག་བསམ་བྱས་རྣམ་པ་ཚོ་དེ་གསན་ཐུབ་པ་ཡིན་པ་ཡིན་ན་ངས་འདི་ན་མ་དེ་འདྲས་བྲིས་པའི་གི་དགོས་པ་འདྲ་པོ་དེ་གྲུབ་རེད། འོ་ཡ་དེ་འདྲས་བྱས། ད་དེ་ནས་དེ་ཡན་ཆད་དེ་ལ་ད་འདི་དེ་ཞུས་ཟིན་པ་རེད། ག་སོ་རེད། དེ་ཡན་ཆད་དེ་ལ་ག་སོ་རེད། ད་སྒོ་ལམ་གཉིས་ཀྱི་མཚོན་དོན་གྱི་རི་མོ་འདི་གའི་མཚོན་དོན་འགྲོ་སྟངས་དང་ཨ་ནི་རི་མོ་འདི་གའི་ག་འདྲས་ག་འདྲས་མཚོན་གྱི་ཡོད་མེད་དེ་འགྲོ་བ་བྱས། ད་དཔེ་འདི་གའི་དོན་དེ་མཚོན་ཚུལ་ཅིག་བྱས། ད་འོ་ན་དོན་རང་ལམ་གྱི་བདེན་པ་ཟེར་དེ་ག་འདྲས་ཟེར་རེད་ཟེར་ཞུས་པ་ཡིན་པ་ན་ཁ་སང་བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཞུས་ཚར་བ་རེད། དོན་དག་ཁོ་རང་། ད་ལམ་གྱི་བདེན་པ་ཟེར་དེ་ག་འདྲས་ཞུ་དགོས་རེད་ཟེར་ན་ངས་ཁ་སང་ནས་ཞུས་ཡིན་པ། ནམ་རྒྱུན་ང་ཚོས་ལམ་བདེན་ཟེར་བ་ལམ་མ་ལམ་ད་འགྲེང་བུ་ད་ནམ་དེ་ན་དེ་ནི་ལམ་བདེན་ཟེར་ནས་ཚུར་བསྡུས་བཞག་རེད། ཡིན་ན་ཡང་ཁོ་རང་མིང་ཆ་ཚང་དེ་མཉམ་དུ་བཀོད་ན་ལམ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ། འོ་དེ་འདྲས་ཟེར་ནས་འདི་གས་ཡོད་རེད། ད་དེ་ཟེར་དུས་ག་ལ་ པ་ར་གི་འཕགས་པ་ཟེར་དེ་ཚིག་དེ་མར་བསྡུས་ནས་ལམ་བདེན་ཟེར་ནས་ང་ཚོས་ཚིག་ཚུར་བསྡུ་བསྡུས་ཞུས་བཞག་རེད། མཁྱེན་སོང་། ད་ཚིག་རིང་པོ་བྱས་ནས་ཚིག་འདི་གི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཚིག་འདི་ཆ་ཚང་མར་སླེབས་ནས་ཚིག་འདི་གི་འགྲེལ་བཤད་རྒྱག་དགོས། དེ་ཡིན་དུས་ག་ལ་འདི་ལ་ག་རེ་བྱས་ནས་ལམ་ཟེར་ནས་ལབ་རེད། ག་རེ་བྱས་ནས་འཕགས་པའི་བདེན་པ་ཟེར་ནས་ལབ་རེད་པས་ཟེར་ཚིག་འདི་གི་གོ་བ་དེ་སླེབས་དགོས་ཀྱི་རེད་བ། དེ་ཡིན་དུས་ངས་འདི་ན་མར་འགྲེལ་བཤད་ཞུ་ཡས་འདི་ག་ཏོག་ཙམ་ཞིབ་ཚགས་ཞིག་ཐག་བཅད། ཁོ་རང་རྣམ་པ་ཚོ་ཐོག་མར་ཚིག་ཁོ་རང་གི་ངོ་གདོང་བལྟས་ནས་དེ་དོན་དག་རགས་པ་དེ་གོ་ཐུབ་ཡས་ཀྱི་ཆེད་དུ་ངས་འདི་ན་ཚིག་ཁོ་རང་གང་ཐུབ་ཐུབ་ཀྱི་ཚིག་དེ་ཞུ་གི་ཡོད། འོ་དེ་ཡིན་དུས་རྣམ་པ་ཚོ་མཁྱེན་སོང་། དང་པོ་དེ་བྱས་རེད་བ། ལམ་འཕགས་པའི་བདེན་པ་ནི་འགོག་པ་ཐོབ་པར་བྱེད་པའི་ལམ་སྟེ། ལམ་ཟེར་དེ་ང་ཚོའི་ནམ་རྒྱུན་ལ་ཨ་ནི་ཐོབ་ལ་གོ་དགོས་རེད་བ། ལམ་དེ་རེད་བ། ཡང་ན་འགྲོ་སའི་ལམ། ས་ཆ་འགྲོ་འདོད་པའི་ས་ཆ་དེ་ལ་ག་འདྲས་ཟེར་ནས་འགྲོ་དགོས་རེད་པས་ཟེར་ཞོར་བ། སོ་སོ་འགྲོ་འདོད་སའི་གི་ས་ཆ་དེ་ལ་འགྲོ་སའི་གི་ཨ་ནི་བརྒྱུད་ལམ་ཅིག་ཡོད་རེད་བ། ད་དེ་ལ་ལམ་ཁ་ཟེར་དགོས་རེད་བ། འོ་དེའི་ཚོད་འདྲ་བྱེད་རེད་བ། འོ་རང་འགྲོ་འདོད་པའི་ཕྱོགས་དེ་ལ་འགྲོ་སའི་གི་ཐབས་དེ་ལ་ལམ་རེད་བ། འོ་དེ་ཟེར། དེ་ཡིན་དུས་ག་ལ་འགོག་པ་ཐོབ་པར་བྱེད་པའི་གི་ཨ་ནི་འགོག་པ་ཐོབ་པར་བྱེད་པའི་གི་ཐབས་ཡིན་པའི་ཆ་ནས་ལམ་ཟེར་ནས། འོ་ག་ས་ར་ལམ་ཟེར་ནས་ལབ་པ་རེད་ཟེར་རོ། ད་འོ་ན་ལམ་ཟེར་དངོས་གནས་དེ་ག་འདྲས་རེད་ཟེར་ན། ཀུན་འབྱུང་སྤོང་བྱེད་ཀྱི་གཉེན་པོ་ཟག་མེད་ཀྱི་ལམ་རྣམས་སོ་ཟེར་ན། ལམ་དེ་དངོས་གནས་དེ་ག་འདྲས་རེད་ཟེར་ན། ཀུན་འབྱུང་བདེན་པ་སྤོང་བྱེད་ཀྱི་ཟག་པ་མེད་པའི་ལམ་དེ་ཨ་ནི་ལམ་བདེན་ཟེར་གྱི་རེད་ཟེར། ལམ་བདེན་གོ་བ་དེ་འདྲས་རེད། མཁྱེན་སོང་། ཀུན་འབྱུང་སྤོང་བྱེད་ཀྱི་གཉེན་པོ། ད་ཀུན་འབྱུང་བདེན་པ་བཞི་ཡི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་སྤང་བྱ་རེད། ཡིན་ན་ཡང་སྡུག་བསྔལ་བདེན་པ་དེ་སྤོང་བར་བྱེད་པ་ལ་སྡུག་བསྔལ་བདེན་པ་གང་ལས་བྱུང་བའི་རྒྱུ། ཨ་ནི་ཀུན་འབྱུང་བདེན་པ་ཟེར་དེ་ཁ་སང་ནས་ཞུས་ཡིན་པ། ཉོན་མོངས་པ་དང་ཉོན་མོངས་ཀུན་ནས་བསླངས་པའི་ལས་གཉིས་པོ་དེ་གཙོ་བོ་རེད། ཉོན་མོངས་པའི་ཀུན་འབྱུང་བདེན་པ་དང་ལས་ཀྱི་ཀུན་འབྱུང་བདེན་པ་གཉིས། འོ་དེ་གཉིས་སྤོང་བྱེད་མེད་པར་བཟོ་བ། དེ་གཉིས་ཨ་ནི་གཏན་ནས་རྒྱུན་བཅད་པར་བྱེད་མཁན་དེ་སུ་རེད་ཟེར་ན་ལམ་གྱི་བདེན་པ་ཟེར་དེ་རེད། དེ་ཡིན་དུས་ག་ལ་འོ་དེ་འདྲས་ཀྱི་ལམ་གྱི་བདེན་པ་རྒྱུན་བཅད་པར་བྱེད་པའི་ཟག་མེད་ཀྱི་ལམ། ད་ངས་ཚིག་དེ་ལ་ཡང་གཅིག་ཚང་མ་དཔེ་མཚམས་འདི་གསལ་པོ་བྱས་ནས་སླེབས་རེད། ཟག་པ་མེད་པ་ཟེར་དུས་ག་ལ་ཡང་སོ་སོའི་སྐྱེ་བོའི་གི་ལམ་གྱི་ཕལ་པའི་གི་གནས་སྐབས་ཀྱི་ལམ་དེ་ཚོ་ཚོགས་ལམ་སྦྱོར་ལམ་ཟེར་དེ་ཚོ་ལམ་བདེན་ཁུངས་མ་རེད། ལམ་བདེན་ཟེར་དུས་ག་ལ་ཡི་གེ་གི་འཕགས་པའི་གི་ལམ་ཟག་པ་མེད་པའི་ལམ་ཡན་ཆད་ལ་ད་མགོ་དེ་བྱེད་དགོས་པ་རེད། ད་དེ་འདྲའི་ལམ་བསྒོམ་པ་ནི་སྨན་ལྟ་བུ་བསྟེན་པར་བྱེད་པ་ཡིན་པ་ཟེར་རོ། འོ་ད་ཀུན་འབྱུང་སྤང་བའི་ཆེད་དུ་ལམ་བསྒོམ་པར་བྱེད་པ་དེ་རང་གི་ནད་བཅོས་པར་བྱེད་ཀྱི་སྨན་ལྟ་བུ་ཡིན་པ། སྨན་ལྟ་བུ་ཡིན་པ་དེ་འཕགས་པའི་གཟིགས་ངོར་མི་བསླུ་བའི་ལམ་གྱི་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ་དགོངས་དག་ལམ་གྱི་འཕགས་པའི་བདེན་པ། ལམ་གྱི་འཕགས་པའི་བདེན་པ། ལམ་གྱི་འཕགས་པའི་བདེན་པ་ཞེས་བརྗོད། དེ་ཡིན་དུས་ག་ལ་འཕགས་པའི་བདེན་པ་ཟེར་དེ་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལམ་དེ་སྡུག་བསྔལ་སྤོང་བྱེད་ཀྱི་རྒྱུ་བསྟེན་བྱ་སྨན་ལྟ་བུ་ཡིན་པ་དེ་འཕགས་པ་ཁོ་ནའི་བདེན་པ་ཡིན་པ་ཧ་གོ་གི་ཡོད་རེད་མ་གཏོགས་པའི་གི་སོ་སོའི་སྐྱེ་བོ་ཕལ་པ་ཚོ་གིས་དེ་ཨ་ནི་སྡུག་བསྔལ་སྤོང་བྱེད་ཀྱི་བསྟེན་བྱ་སྨན་ལྟ་བུ་ཡིན་པ་མངོན་སུམ་དུ་ཤེས་ཐུབ་མེད་པ་ཡིན་དུས་ག་ལ། ཨ་ནི་བདེན་པ་ཡིན་པ་དེ་འཕགས་པ་ཁོ་ནས་ཤེས་པ་ཡིན་པ་ཡིན་དུས་ཨ་ནི་འཕགས་པའི་བདེན་པ་རེད་ད། འཕགས་པ་ཁོ་ནས་བདེན་པ་ཡིན་པ་ཤེས་ཐུབ་ཀྱི་ཡོད་རེད། མངོན་སུམ་དུ་ཤེས་ཐུབ་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་གི་མི་ཕལ་པ་སོ་སོའི་སྐྱེ་བོ་ཚོ་གིས་ཤེས་ཐུབ་ཀྱི་མེད་པ་ཡིན་དུས་ག་ལ་འཕགས་པའི་བདེན་པ་ཞེས་འོ་དེ་ཞུས། མཁྱེན་སོང་ཨ། ད་དེ་བྱས་དེ་ནས་འགོག་པ་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ་ཟེར་ནམ་རྒྱུན་ཚིག་བསྡུས་བྱེད་དུས་ག་ལ་འཕགས་པའི་ཟེར་ཚིག་དེ་ཕར་མེད་བྱས་ནས་འགོག་བདེན་ཟེར་ཚིག་དེ་ཁ་ཐུག་ལ་མར་བསྒྱུར་བཞག་པ་རེད། ད་དེ་འགོག་བདེན་ཟེར་དུས་ག་ལ་རྒྱུ་ལམ་ལ་བརྟེན་ནས་སྤང་བྱ་ཀུན་འབྱུང་ལས། སྤང་བྱ་ཀུན་འབྱུང་རོ། སྤང་བྱ་ཀུན་འབྱུང་དེ་ཀུན་འབྱུང་དེ་ལ་ག་རེ་ཟེར་ན་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཡོད་རེད། དེ་ཡིན་དུས་ག་ལ་ལས་ཉོན་ཟེར་ནས་ལས་ཉོན་གཏན་དུ་མི་སྐྱེ་བར་བྱས་ཏེ་སྤངས་པ་དེ་ལ་ཨ་ནི་འགོག་པ་ཟེར་ནས་ཟེར་གྱི་རེད་ཟེར། ད་འདི་གོ་བ་རགས་པའི་ཐོག་ནས་བཤད་རེད། འགོག་བདེན་ཡིན་པ་ཡིན་ན་ལས་ཉོན་གཉིས་ཀ་གཏན་དུ་སྤང་དགོས་ཀྱི་ཡོད་མ་རེད། གང་ལྟར་ཉོན་མོངས་པ་ཟེར་དེ་ང་ཚོའི་འདོད་ཆགས་ཡིན་ནའི་རེད། ཁོང་ཁྲོ་ཡིན་ནའི་རེད། ཨ་ནི་ཉོན་མོངས་དེ་ཚོ་སྤང་དུས་ག་ལ་ནང་སང་ཁོ་ལ་རིད་ཁ་ལ་ཅིག་རྡོག་རྡོག་རེ་ཅིག་སྤང་ཡ་ཡོད་མ་རེད། ཁོ་ལ་ང་ཚོའི་གཅིག་ཤིང་གཅོད་པ་དང་གཅིག་རེད། ཤིང་གཅོད་དུས་ག་ལ་སྟ་རེ་རེ་རེ་གཞུས་བྱས་ནས་ཨ་ནི་ཁ་རེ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 ་བྱས་ནས་ཡར་བཅད་འགྲོ་གི་རེད་བ། གཞུ་ཐེངས་གཅིག་གི་ནང་ལོགས་ལ་སྟ་རེ་གཞུ་ཐེངས་གཅིག་གི་ནང་ལོགས་ལ་ཤིང་རྩ་བ་དེ་གཅོད་ཐུབ་ཀྱི་མ་རེད། དེ་དང་གཅིག་པ་རེད། ཉོན་མོངས་ཟེར་དེ་སྤངས་པ་ལ་ཡང་ཉོན་མོངས་དེ་ལ་ཁོ་རང་དཔེ་ཕྲ་རགས་རིམ་པ་བྱས་ནས་སྔོན་ལ་རགས་པ་དེ་རགས་པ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 ་འདི་རེད་ཟེར་འདི་རེད་འདི་རེད་འདི་རེད་སྤངས་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ཉོན་མོངས་ཕྲ་མོ་ཕྲ་མོ་དེ་གཞི་ནས་སྤང་ཐུབ་ཀྱི་ཡོད་རེད་མ་གཏོགས་པའི་གི་དེ་ག་ཚང་མ་དུས་གཅིག་ཏུ་ཧོབ་ཀ་ལ་གཅིག་གི་རིད་ཁ་ལ་སྤང་ཡ་རབས་དེ་འདྲ་ཡོད་མ་རེད། དེ་ཡིན་དུས་ག་ལ་ཁོ་ཉོན་མོངས་ཀྱི་རིམ་པ་བྱས་ནས་སྤང་དེ་བཞིན་ལ་ཉོན་མོངས་དུམ་བུ་འདྲ་བ་གཅིག་རྩ་བ་ནས་སྤངས་པའི་སྐབས་ལ་འགོག་པའི་བདེན་པ་ཟེར་ཐོབ་རེད། ཡང་རིམ་པ་གཉིས་པ་རེ་ཅིག་སྤངས་པའི་ཚུལ་ལ་ཡང་བསྐྱར་འགོག་པའི་བདེན་པ་ཁོ་འདི་འདྲས་འདི་འདྲས་འདི་འདྲས་ཟེར་ནས་ཐོབ་འགྲོ་གི་རེད། ད་ཆ་ཚང་སྤངས་པའི་གི་ཨ་ནི་འགོག་པའི་བདེན་པ་ཟེར་ཐོབ་དུས་ག་ལ་ཨ་ནི་ལམ་བདེན་ཟེར་དེ་ད་འགོག་པའི་བདེན་པའི་ནང་ལོགས་ནས་ཨ་ནི་མཆོག་ཏུ་གྱུར་པའི་གི་འགོག་པའི་བདེན་པ་དེ་ཐོབ་འགྲོ་གི་རེད། ཐར་པ་ཐོབ་འགྲོ་གི་རེད། མྱང་འདས་ཟེར་དེ་དེ་དུས་ཐོབ་འགྲོ་གི་རེད། མཁྱེན་སོང་། འོ་དེ་བྱས། འཁོར་བའི་རྒྱུ་གཏན་ནས་འགོག་པ། ད་གཏན་ནས་འགོག་པ་དེ་ག་རེ་ཟེར་ན་ནད་མེད་པའི་བདེ་བ་ཐོབ་པ་ལྟ་བུ་ངས་དེ་ཅིག་ཞུས་ཡིན་པ། ཨ་ནི། སྡུག་བསྔལ་བདེན་པ་དེ་ནད་ལྟ་བུ་བྱས། ཀུན་འབྱུང་བདེན་པ་དེ་སྡུག་བསྔལ་ནད་དེ་གི་རྐྱེན་དེ་བྱས། ལམ་གྱི་བདེན་པ་དེ་ཨ་ནི་སྡུག་བསྔལ་ཨ་ནི་གི་སྡུག་བསྔལ། ག་སོ། ལམ་གྱི་བདེན་པ་དེ་ཨ་ནི་ནད་བཅོས་བྱེད་ཀྱི་ཐབས་སྨན་ལྟ་བུ། ཡང་ན་གཤག་བཅོས་ལྟ་བུ། འོ་ད་གང་ལྟར་སྨན་བཅོས་ཀྱི་རིམ་པ་དེ་སྨན་བཅོས་ཀྱི་ཚུལ་འདྲ་བོ་དེ་བྱས། དེ་ནས་སྨན་བཅོས་བྱས་པ་ལ་བརྟེན་ནས་ནད་གཏན་དུ་དྲག་ནས་ཨ་ནི་དྲག་པའི་བདེ་བ་ཅིག་སྐྱེ་གི་རེད་བ། དེའི་ཚུལ་འདྲ་བོ་དེ་ཨ་ནི་འགོག་བདེན་དེ་བྱས། ཨ་ནི་སྨན་ལྟ་བུ་བསྟེན་བྱ་ལམ་གྱི་བདེན་པ་དེ་ལ་བརྟེན་ནས་སྡུག་བསྔལ་གྱི་རྒྱུ། ཨ་ནི་འགོག་པའི་བདེན་པ་གཏན་ནས་ཨ་ནི་ག་ས་ཀུན་འབྱུང་བདེན་པ་གཏན་ནས་འགོག་འགྲོ་དུས་ག་ལ་ཨ་ནི་ཀུན་འབྱུང་འགོག་པ་གཏན་ནས་ག་ས་ཀུན་འབྱུང་བདེན་པ་གཏན་ནས་འགོག་པའི་གི་ཨ་ནི་བདེ་བ་ལྟ་བུ་དེ་གཏན་གྱི་བདེ་བ་དེ་ཐོབ་ཡོང་དུས་ག་ལ་ཨ་ནི་དེ་ནད་མེད་པའི་གི་བདེ་བ་ལྟ་བུ་རེད། དེ་ལྟ་བུ་ཡིན་པ་དེ་འཕགས་པ་ཁོ་ནས་མངོན་སུམ་དུ་མཁྱེན་གྱི་ཡོད་རེད་མ་གཏོགས་པའི་གི་མི་ཕལ་པ་རང་ག་བ་ན་མངོན་སུམ་དུ་ཤེས་མ་དུས་ག་ལ་ཁོ་ལ་ཨ་ནི་འགོག་པ་འཕགས་པའི་བདེན་པ་ཟེར་ནས་གསུངས་པ་རེད་ཟེར། འོ་ད་དེ་ཡིན་བྱས་དེ་དེ། འོ་དེ་འདྲས་བྱས། ད་དེ་རིང་ཆ་ཚང་ཞུས་ཚར་ཟིན་ཏེ་ད་ཆུ་ཚོད་ཕྱེད་ཀ་འགྲོ་ཤག་དེ་ད་ཡིན་ན་ཆུ་ཚོད་1་ཙམ་འགོར་བ་ཡིན་ན་དེ་རིང་ད་ཞུས་ཚར་བ་ཞིག་ཞུ་གི་ཡིན། འོ་དེ་འདྲས་བྱས་ད་དེ་ནས། ད་དེ་བྲིས་ཚར་བ་སོང་བ། ད་སྲིད་པ་འཁོར་ལོའི་སྐོར་དེ་གའི་ཆ་ཚང་ཅིག་ཞུས་ཚར་བ་རེད། ད་དེ་ནས་མཐའ་མ་དེ་ལ་ཞུ་ཡ་དེ་ལ། ཁ་སང་ང་ཚོས་ད་ལྟའི་འདིའི་ནང་ལོགས་ལ་ཡར་གཟིགས་པ་ཡིན་ན། ཚིགས་སུ་བཅད་པ་བྲི་བར་བྱའོ་ཟེར་འདུག་བ། འོ་འདི་ཚིགས་སུ་བཅད་པ་བྲི་བར་བྱའོ། ཚིགས་སུ་བཅད་པ་བྲི་བར་བྱའོ་ཟེར་གྱི་ཚིགས་སུ་བཅད་པ་དེ་འོ་འདི་རེད་ད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་དུ་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱེད། གང་ཞིག་རབ་ཏུ་བག་ཡོད་པ། ཆོས་མཐུན་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐམས་ཅད་བྱེད་པར་འགྱུར་ཟེར། འོ་ད་འདི་གལ་གནད་འགག་ཆེ་ཤོས་ཅིག་རེད། འོ་འདི་བཤད། འོ་འདི་དེ་རིང་དེ་ནས་མ་ངོ་སྤྲོད་ཞུ་ཡ་བྱས། འོ་ཡ་ད་དེ་ནས་དང་པོ་དེ། ད་འདི་ཤོ་ལོ་ཀ་ཚིགས་སུ་བཅད་པ་འདི་སྲིད་པ་འཁོར་ལོའི་གི་ཕྱོགས་ག་པར་བཞག་དགོས་རེད་ཟེར་ཞོར་བ། སྲིད་པ་འཁོར་ལོའི་གི་ཕྱོགས་ག་པར་བཞག་ད་ང་སང་ངས་ཕུལ་བཞག་པ་སྲིད་པ་འཁོར་ལོ་ང་ཚོའི་གི་ད་ལྟའི་ངས་འདི་ན་ངོ་སྤྲོད་ད་ལྟའི་འགྲེལ་བཤད་ཞུ་ཡས་ཀྱི་སྲིད་པ་འཁོར་ལོ་གི་རི་མོ་དེ་གཞི་བཞག་བྱས་པ་ཡིན་པ་ཡིན་ན། སྲིད་པ་འཁོར་ལོའི་གི་ཨ་ནི་འཆི་བདག་གི་ཨ་ནི་གི་སྲིད་པ་འཁོར་ལོའི་གི་འོག་དེ་ལ་འདུག་ག་འོག་དེ་ལ་འདི་དེ་འདི་འོག་ལ་བྲིས་འདུག་ག་ཡང་འབྲི་སྟངས་གཞན་པ་ཅིག་ནང་ལོགས་ལ་སྲིད་པ་འཁོར་ལོའི་གི་འོག་དེ་ལ་མ་བྲིས་པ་བྱས། སྲིད་པ་འཁོར་ལོའི་གི་གཞོགས་གཡས་འོག་ཕྱོགས་དེ་ལ་ཟླ་བ་ཅིག་འདུག་ག་ཐར་པའི་མཚོན་དོན་ཡང་ན་མྱང་འདས་ཀྱི་མཚོན་དོན་ཟླ་བ་ཅིག་ཡོད་རེད་པ། ཟླ་བའི་འོག་དེ་ལ་བྲིས་མཁན་ཅིག་ཡོད་རེད། འདི་ངས་པར་རྒྱབ་ཕུལ་འདུག་ག་འོ་འདི་རེད། འདི་ཟླ་བ་འདི་ད་འདི་འགོག་བདེན་ཡང་ན་མྱང་འདས་ཡང་ན་ཐར་པ་འདིའི་མཚོན་དོན་བྱས། འདིའི་འོག་དེ་ལ་བྲིས་མཁན་ཅིག་དེ་ཡིན་དུས་ག་ལ་ཚིགས་སུ་བཅད་པ་འདི་སྲིད་པ་འཁོར་ལོའི་ཕར་བཀོད་པའི་སྐབས་ལ་བྲིས་སྟངས་གཉིས་ཡོད་རེད། གཅིག་དེ་སྲིད་པ་འཁོར་ལོའི་འོག་ལ་སྲིད་པ་འཁོར་ལོའི་འོག་དེ་ལ་བྲིས་ཀྱི་ལུགས་སྲོལ་གཅིག་དང་། གཅིག་དེ་སྲིད་པ་འཁོར་ལོའི་གི་ག་ས་ཟླ་བའི་འོག་དེ་ལ་བྲིས་སྟངས་གཉིས་བྱས། ད་དེ་གཉིས་ཀ་དེ། དེ་འདྲའི་མ་འདྲ་བ་ཡོང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ཡིན་པ་ཡིན་ན། མདོ་ཁོ་རང་ནང་ལོགས་ལ། མདོ་ལུང་སྣང་བྱེད་ཁོ་རང་ནང་ཁོང་ནང་ལོགས་ལ། ཚིགས་སུ་བཅད་པ་དེའི་འོག་ཏུ་ཚིགས་སུ། དཔེ་ཆ་གཞན་པ་ནང་ལོགས་ལ་དེ་ད་ལྟའི་དེ་འདུལ་བ་ཞེས་ད་ལྟའི་དེ་སྡེ་ཚན་གཞན་པ་ཅིག་ནང་ལོགས་དེའི་འོག་ཏུ་ཚིགས་སུ་བཅད་པ་གཉིས་བྲི་བར་བྱའོ་ཟེར་དང་། ཡང་ན་ཚིགས་སུ་བཅད་པ་གཉིས་བྲི་བར་བྱའོ་ཟེར། འོ་དེ་འདྲས་ཞིག་མ་གཏོགས་པའི་ཚིགས་སུ་བཅད་པ་གཉིས་པོ་དེ་ག་པར་བྲི་དགོས་ཀྱི་ཡོད་མེད་དེ་གསལ་པོ་གསལ་རྐྱང་ཡོད་མ་རེད། དེ་ཡིན་པ་ཡིན་དུས་ག་ལ། འགའ་ཤས་ཀྱིས་ཨ་ནི་སྲིད་པ་འཁོར་ལོའི་འོག་དེ་ལ་བྲིས། དེ་ཡང་ཟླ་བའི་འོག་དེ་ལ་བྲིས་བཞག་རེད་བ། དེ་ཡིན་དུས། འདི་གཉིས་ཀ་ལ་ད་འདི་ཁུངས་ཡོད་རེད། ད་འདི་གཉིས་ཀ་འདི་ནོར་ཤག་བཟོས་གལ་ཡོད་མ་རེད། ད་འདི་ལྟ་འདི་ངས་འདི་བྲིས་བཞག་རྣམ་པ་ཚོ་གཟིགས་ཨ། འདི། རྒྱལ་བ་དགེ་འདུན་གྲུབ་ཀྱིས་འཁོར་ལོའི་འོག་ཏུ་ཚིགས་སུ་བཅད་པ་འབྲི་བར་གསུངས་ཤིང་། རྒྱལ་བ་དགེ་འདུན་གྲུབ་ཀྱིས་ཨ་ནི། རྒྱལ་བ་དགེ་འདུན་གྲུབ་རྒྱལ་བ་སྐུ་ཕྲེང་དང་པོས་ཀྱིས་ད་ནི་འདི་ནང་བཞིན་བྱས་ནས་འདི་ངས་ང་ཚོའི་གི་ད་རིང་གི་དཔེ་ཆ་འདི་གཞི་བཞག་ནང་བཞིན་བྱས་ནས་སྲིད་པ་འཁོར་ལོའི་འོག་དེ་ལ་འབྲི་བར་གསུངས་པ་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སོགས་པའི་ཡང་མཁས་པ་འགའ་ཤས་ཀྱིས་ཟླ་བའི་འོག་ཏུ་ཚིགས་སུ་བཅད་པ་འབྲི་བ་འདི་ནང་བཞིན་བྱས་ནས་འབྲི་དགོས་པ་རེད་ཟེར། འདི་ལ་གསུང་སྟངས་གཉིས་ཀ་འདུག་ག་གསུང་སྟངས་གཉིས་ཀ་འདུག་འོ་དེའི་ཆེད་ད་འདི་ རྣམ་པ་ཚོ་རྗེས་མ་ཡང་འདི་གཟིགས་སོང་ན་འོ་འདི་ནོར་ཤག་ཟེར་གི་ཡོད་མ་རེད། ད་འབྲི་སྟངས་གཉིས་ཀ་ཡོད་རེད། འདི་ཁྱད་མ་ཆད། ད་ཚིགས་སུ་བཅད་པ་དེ་སྲིད་པ་འཁོར་ལོའི་ཕྱོགས་ག་པར་འབྲི་དགོས་ཀྱི་ཡོད་མེད་དེ་བྱས། ད་དེ་ནས་སྲིད་པ་འཁོར་ལོའི་གི་འདི་འགྲེལ་བཤད་དེ། དེ་བྱས། ད་འདི་གི་འགྲེལ་བཤད་འདི་དང་མཉམ་པོ་སྦྲགས་པ་ཡིན་པ་ཡིན་ན་རོ། ཟླ་འོད་འོག་དེ་ལ་བྲིས་པ་ཡིན་པ་ཡིན་ན་འཚམ་པ་འདྲ་ཞིག་འདུག་ག་འདྲས་རེད་ཟེར་ན་རྣམ་པ་ཚོ་གཟིགས་ཡག་ད། ད་སྲིད་པ་འཁོར་ལོའི་གི་འདི་རེད་སོང་བ། གཞོགས་གཡས་ངོས་རྒྱབ་ལོགས་ཀྱི་ཨ་ནི་སྲིད་པ་འཁོར་ལོའི་གི་ཕྱི་ལོགས་ཀྱི་ཨ་ནི་གཞོགས་གཡས་ངོས་ཕྱོགས་དེ་ལ་ག་འདྲས་རེད་ད། དགོངས་དག་གཡོན་ངོས་ཕྱོགས་ད་འདི་འདི་ཟེར་དགོས་ར། ད་འདི་འདི་བྱས། ད་འདི་སྟོན་པའི་སྐུ་འདི་བྱས། སྟོན་པའི་སྐུ་འདི་ནས་ཟླ་བ་འདི་བྱས། དེ་ཡིན་དུས་ག་ལ་འདི་རེད་ཟེར་ནས་སྟོན་པའི་སྐུ་འདི་གིས་ཟླ་བ་ལ་འདི་རེད་ཟེར་ནས་ཕྱག་བཏེགས་བཞུགས་པ་འདི་ག་རེ་ཟེར་ན། གོང་དུ་འོག་ལ་ཡོད་པའི་གི་སྲིད་པ་འཁོར་ལོ་དེ་དག་ལས་གྲོལ་བ་འདི་འདི་རེད་ད་ཟེར་ནས་ཨ་ནི་ཐར་པ་ངོ་སྤྲོད་གནང་གི་འདུག་དེ་ལས་གྲོལ་བ་འདི་འདི་རེད་ད་ཟེར། ཨ་ནི་གྲོལ་བའི་གི་ཐབས་འདི་འདི་རེད་ད། དེ་ལས་གྲོལ་བ་འདི་འདི་རེད་ད་ཟེར་ནས་དེ་ཐོབ་བྱེད་ཀྱི་ཐབས་སྟོན་པ་མཚོན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ལས་གྲོལ་བྱེད་ཀྱི་ཐབས་སྟོན་གྱི་ཡོད་པ་ཡིན་ན། སྟོན་སྟངས་དེ་ལུགས་ག་འདྲས་བྱས་ནས་སྟོན་གྱི་ཡོད་རེད་ཟེར་ཞོར་བ། ཐབས་སྟོན་གྱི་ཡོད་པ་ཡིན་ན་ཐབས་དེ་ག་རེ་རེད། རེད་བ། འཁོར་བ་ལས་གྲོལ་བའི་ཐབས་དེ་ག་རེ་རེད་ཟེར་དུས་ཐབས་དེ་འདིའི་ནང་ལ་མར་གསུང་གི་འདུག་ཟེར་བ། དེ་ཡིན་དུས་ག་ལ་ཟླ་འོད་འོག་དེ་ལ་ཡོད་པ་ཡིན་ན་གོ་བ་ཞིག་འདུག་བ། བཅོམ་ལྡན་འདས་ཀྱི་ཕྱག་འདི་རེད་ཟེར་ནས་འོ་འཁོར་བ་ལས་གྲོལ་བ་དེ་འདི་རེད་ད་ཟེར་ནས་སྟོན་དུས་ག་ལ་ལམ་བདེན་བྱས། དེ་གས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ལས་གྲོལ་བའི་ཐབས་སྟོན་པ་དེ་མཚོན། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བ་ལས་ཐབས་སྟོན་གྱི་ཡོད་པ་ཡིན་ན་ཐབས་དེ་ག་འདྲས་ག་འདྲས་ཞིག་རེད་ཟེར་དུས་དེའི་འོག་ལ་ཡོད་པའི་ཚིགས་སུ་བཅད་པ་འདི་གིས་འཁོར་བ་ལས་གྲོལ་བའི་ཐབས་དེ་ཆ་ཚང་གསུངས་ཡོད་རེད་ད། འོ་དེ་བྱས། ད་དེ་ནས་ད་འདི་གི་ག་འདྲས་ཟེར་ནས་གསུང་གི་ཡོད་རེད་ཞུ་ཆོག་རེད་བ། ད་འདི་ང་ཚོས་ཚིག་འགྲེལ་ཞུ་ཡ་དེ་རེད། ད་ཚིག་འགྲེལ་དེ་ག་འདྲས་རེད་ཟེར་ན། ད་འདི་ཚིགས་བཅད་དེ་གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་ཐུགས་སྣང་ཡག་པོ་གནང་བ་ཡིན་ན། དང་པོ་ཚིགས་བཅད་འདི་ཚིག་རྐང་གཉིས་གཉིས་ནང་ལོགས་ལ་དོན་དག་ཆ་ཚང་རེ་རེ་སླེབས་ཀྱི་ཡོད་རེད། རེད་བ། གཙོ་ཆེ་ཤོས་ཚིག་རྐང་འདི་འདུག་བ། ཤོ་ལོ་ཀ་གཉིས་རེད་བ། ད་ཡིན་ན་ཡང་ཚིག་རྐང་གཉིས་གཉིས་ནང་ལོགས་ལ་དོན་དག་ཧྲིལ་པོ་ཧྲིལ་པོ་རེ་ཞིག་སླེབས་ཀྱི་འདུག་རྣམ་པ་ཚོ་གཟིགས་ཨ། ད་འདི་འདི་འདྲས་རེད། བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ན། བརྩམ་པར་བྱ་ཟེར་དུས་ག་ལ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར། ཚིགས་བཅད་དང་པོ་ཚིག་རྐང་དང་པོ་གཉིས་ཀྱིས་ང་ཚོས་སྐུལ་མ་གནང་བ་འདྲ་པོ་ཞིག་རེད། བརྩོན་འགྲུས་རྩོམ་ཤོག་རེད་བ། ཨ་ནི་ག་ས་དབྱུང་བར་བྱ་ཤོག་སངས་རྒྱས་བསྟན་པ་ལ་འཇུག་པར་བྱེད་ཤོག་ཟེར་ནས་སྐུལ་མ་མཛད་པ་འདྲ་ཞིག་རེད་དོ། བརྩམ་པར་བྱ་ཞིང་དབྱུང་བར་བྱ། འཇུག་པར་བྱ་ཟེར་ནས་སྐུལ་མ་མཛད་པ་འདྲ་ཞིག་རེད། ད་བརྩམ་པར་བྱ་ཞེས་པའི་དོན་དག་དེ་ག་རེ་རེད་ཟེར་ན། འཁོར་བ་ལས་གྲོལ་གྱི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ། ད་ནི་འཁོར་བ་ལས་གྲོལ་ཚུལ་ཟེར་བ། འཁོར་བ་ལས་གྲོལ་གྱི་ཆེད་དུ་བརྩོན་འགྲུས་བརྩམ་པར་བྱ། ཡང་ན་འཁོར་བ་ལས་གྲོལ་གྱི་བརྩོན་འགྲུས། འཁོར་བ་ལས་གྲོལ་བའི་ཐབས་དེ་བསྒྲུབ་པར་བྱ། ཉམས་སུ་བླང་བར་བྱ། རེད་བ། འོ་གང་ལྟར་འཁོར་བ་ལས་ཨ་ནི་ལྡོག་པ་ལ་བརྩོན་པར་བྱ། གྲོལ་བ་ལ་བརྩོན་པར་བྱ། གཅིག་པ་རེད། བརྩོན་འགྲུས་རྩོམ་པར་བྱ་ཞིང་ཟེར། དེ་ནས་དབྱུང་བར་བྱ་ཟེར་དུས་ག་ལ། དབྱུང་བར་བྱ་ཟེར་དུས་ཨ་ནི་བརྩོན་འགྲུས་ག་རེ་བྱེད། འཁོར་བ་ལས་བརྩོན་འགྲུས་བརྩམ་དགོས་ན་ད་ག་འདྲས་ཟེར་ནས་བརྩམ་དགོས་རེད་ཟེར་ན། འཁོར་བའི་གི་རྩ་བ། ཨ་ནི་ཀུན་འབྱུང་དེ་དག་ཨ་ནི་དབྱུང་བར་བྱ། འཁོར་བའི་རྩ་བ་དེ་དབྱུང་བར་བྱ། རེད་བ། དབྱུང་བར་བྱ། སྤང་བར་བྱ། ཨ་ནི་འཁོར་བའི་རྩ་བ་དེ་དབྱུང་དགོས་ཀྱི་ཡོད་པ་ཡིན་ན། རྩ་བ་ནས་སྤང་དགོས་ཀྱི་ཡོད་པ་ཡིན་ན། ག་འདྲས་ཟེར་ན་ག་རེ་བྱེད་དགོས་རེད་ཟེར་དུས། སངས་རྒྱས་ཀྱི་བསྟན་པ་ལ་འཇུག་པར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ད་སངས་རྒྱས་ཀྱི་བསྟན་པ་དེ་ལ་འདི་འདྲ་བྱས་ནས་འགྲོ་དགོས་ཡོད་རེད་རོ། སངས་རྒྱས་ཀྱི་བསྟན་པ་དེ་ལ་ནམ་རྒྱུན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་རོ། སངས་རྒྱས་ཀྱི་བསྟན་པ་དེ་ལ་གཉིས་ཡོད་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་བྱས། ལུང་གི་བསྟན་པ་ཟེར་དུས་ལུང་སྡེ་སྣོད་གསུམ་དེ་བྱས། རྟོགས་པའི་བསྟན་པ་ཟེར་དུས་ག་ལ་ཨ་ནི་བསླབ་པ། ལྷག་པའི་བསླབ་པ་གསུམ་དེ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་པོ་དེ་རྟོགས་པའི་བསྟན་པ་དེ་བྱས། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ། འོ་དེ་དག་ལ་འཇུག་པར་བྱའོ། དེའི་ནང་ལོགས་ནས་འདིའི་ནང་ལོགས་ལ་ད་འདི་དེ་སོགས་ལ་སྦྱར་ནས་འགྲིག་གི་རེད། ད་ལུང་གི་བསྟན་པ་ལ་འཇུག་ནས་ག་རེ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། ལུང་གི་བསྟན་པ་ལ་འཇུག་ནས་ཏིང་ངེ་འཛིན་གྱི་ཚུལ་ཁྲིམས་ཀྱི་ཨ་ནི་འདུལ་བའི་གི་ལུང་གི་བསྟན་པ་ལ་འཇུག་ནས་འདུལ་བ་གི་གཞུང་གི་སློབ་སྦྱོང་བྱས། དེ་ནས་འདུལ་བའི་གི་ཨ་ནི་བསྟན་པ་རོ། ཨ་ནི་ཏིང་ངེ་འཛིན་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་འཇུག་ནས་ཨ་ནི་དེའི་ཉམས་ལེན་བྱས། གང་ལྟར་དེ་སྡེ་སྣོད་གསུམ་པོ་དེ་ལུང་གི་བསྟན་པ་བྱས། ལུང་གི་བསྟན་པ་ལ་ཉམས་ལེན་སློབ་སྦྱོང་བྱས་ནས་ལུང་སྡེ་སྣོད་གསུམ་གྱི་ཨ་ནི་བསྟན་དོན་ལ་བསླབ་པ་གསུམ་གྱི་ཉམས་སུ་ལེན་པ་ལ་འཇུག་དགོས་ཀྱི་རེད་ཟེར་ནས་སངས་རྒྱས་བསྟན་ལ་འཇུག་པར་བྱ། དེ་ཡིན་དུས་སྡོམ་ནང་ལོགས་ལ་ག་རེ་རེད། སློབ་པ་གསུམ་ལ་འཇུག་དགོས་ཀྱི་རེད་བསྟན་རེད། སློབ་པ་གསུམ་ལ་ག་འདྲས་འཇུག་དགོས་རེད་ཟེར་དུས། ཨ་ནི་དང་པོ་ལས་སློབ་པ་གསུམ་པོ་དེ་ཤེས་པར་བྱས། དེ་ཡིན་དུས་ག་ལ་ལུང་གི་བསྟན་པ་ལ་འཇུག་དུས་ག་ལ་སློབ་སྦྱོང་བྱས་དེ་རེད། ཤེས་པར་བྱས། ཤེས་ནས་ཨ་ནི་ལུང་ལ་སློབ་པ་གསུམ་ལ་འཇུག་གི་རེད། ཏིང་ངེ་འཛིན་གྱི་སློབ་པ། ཚུལ་ཁྲིམས་ཀྱི་སློབ་པ། ཤེས་རབ་ཀྱི་སློབ་པ། ད་ཚུལ་ཁྲིམས་ཀྱི་སློབ་པ། དང་པོ་ཚུལ་ཁྲིམས་ཀྱི་སློབ་པ་དེ། ཚུལ་ཁྲིམས་ཀྱི་སློབ་པ་དེ་ག་རེ་རེད་ཟེར་ན། ཐོག་མར་ཏིང་ངེ་འཛིན་གྱི་སློབ་པ་དང་ཤེས་རབ་ཀྱི་སློབ་པ་ཟེར་དེ་གཙོ་བོ་ག་རེ་རེད་ཟེར་ན། སོ་སོའི་སེམས་བསྒྱུར་བཅོས་བཏང་ཡ་དེ་རེད། སེམས་བསྒྱུར་བཅོས་མ་བཏང་བའི་སྔ་རོལ་ལ་སོ་སོའི་གི་ཐོག་མར་སེམས་བསྒྱུར་བཅོས་བཏང་ཡ་དེ་དཀའ་ལས་ཁག་པོ་ཅིག་རེད་བ། དེ་ཡིན་དུས་ག་ལ་ཐོག་མར་སེམས་བསྒྱུར་བཅོས་ནང་ས་བཏང་ཐུབ་མེད། སྔོན་ལ་བསྒྱུར་བཅོས་བཏང་པ་ལ་ལུས་དང་ངག་གི་སྤྱོད་ལམ་དེ་འགྱུར་བ་བཏང་དགོས་རེད། དེ་བཏང་ཡ་དེ་ཐབས་ལམ་དེ་ག་རེ་རེད་ཟེར་ན། འདུལ་བ་ཟེར་དེ་དེ་རེད། འདུལ་བ་ཟེར་དེ་སེམས་འགྱུར་བ་བཏང་ཡ་གི་དོན་དག་ལ་སྔོན་ལ་སོ་སོའི་གི་ལུས་དང་ངག་གི་སྤྱོད་ལམ་སྡུག་ཅག་དེ་གི་འགྱུར་བ་བཏང་འགྲོ་དགོས་རེད། དེ་ཡིན་དུས་ག་ལ་སྔོན་ལ་སོ་སོའི་གི་ལུས་དང་ངག་གི་སྤྱོད་ལམ་རགས་པ་སྡུག་ཅག་དེ་གས་ངན་པ་དེ་གས་འགྱུར་བ་བཏང་རྗེས་ནས་ལུས་ངག་གི་ཀུན་སྤྱོད་དེ་གས་ཏོག་ཙམ་ཡར་རྒྱས་བཏང་། དེ་ནས་དེའི་རིམ་པ་གཉིས་པ་དེ་ལ་སོ་སོའི་སེམས་ལ་ཡར་སླེབས་ནས་སེམས་ཡར་རྒྱས་བཏང་ཡ་ནང་ལོགས་ལ་ནམ་རྒྱུན་སེམས་ལ་བསམ་རྒྱུ་དྲན་རྒྱུ་མང་ཐག་ཆོད་དུ་རེ་ཡིན་ཚད་ཡོད་རེད་བ། ད་རྣམ་རྟོག་དང་འདྲ་མ་འདྲ་དེ་གས་འོ་དེ་གས་ཉུང་རུ་བཏང་ནས་སེམས་གཅིག་གི་རྣམ་གཡེང་དང་འདུ་འཛི་དང་དེ་འདྲས་ཀྱི་བར་ན་ཀོ་ནོ་དེ་གས་མེད་པ་བྱས། དེ་གས་ཉུང་རུ་བཏང་ནས་སེམས་རྩེ་གཅིག་ཏུ་ཕར་གནས་པ་ར་བྱས། སེམས་དེ་བརྟན་པོ་འདྲ་གནས་བྱས། སེམས་རྩེ་གཅིག་ཏུ་གནས་པ་དེའི་ཐོག་ནས་ཨ་ནི་དེ་ཏིང་ངེ་འཛིན་གྱི་སློབ་པ་ཟེར་དེ་རེད། ཏིང་ངེ་འཛིན་གྱི་སློབ་པ་ཟེར་དེ་དེའི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན། ཨ་ནི་བསམ་བློ་བཏང་ཡས་དཔྱད་པ་བྱས་ཏེ་ཡོང་གི་རེད། དེ་ལ་ཤེས་རབ་ཀྱི་སློབ་པ་ཟེར། དེ་ཡིན་དུས་ལ་ཏིང་ངེ་འཛིན་ཚུལ་ཁྲིམས་ཀྱི་སློབ་པའི་གཞི་བཟུང་། དེ་ནས་ཏིང་ངེ་འཛིན་གྱི་སློབ་པ། ཏིང་ངེ་འཛིན་གྱི་སློབ་པའི་ཐོག་ནས་སེམས་རྩེ་གཅིག་པའམ་སེམས་གཡོ་བ་མེད་པའམ་སེམས་རྣམ་གཡེང་མེད་པ་དེ་འདྲའི་གི་ཐོག་ནས་ཨ་ནི་ཡུལ་ལ་སོ་སོར་དཔྱོད་པར་བྱེད་པའི་ཤེས་རབ་ཀྱི་བསྟན་པ་དེ་ཁ་ས་ཤེས་རབ་ཀྱི་སློབ་པ་དེ་བྱུང་། ཨ་ནི་དེའི་ཐོག་ནས་ཤེས་རབ་དེའང་དེའི་ཁོག་གི་ཤེས་རབ་དེའང་བདག་མེད་པ་རྟོགས་པའི་ཤེས་རབ་དེ་རེད། བདག་མེད་པ་རྟོགས་པའི་ཤེས་རབ། གང་ཟག་གི་བདག་མེད་པ་རྟོགས་པའི་གི་ཤེས་རབ་དེ་གིས་ཨ་ནི་ད་གཙོ་བོ་དེ་ལ་འཇུག་དགོས་ཀྱི་རེད་ཟེར་ནས་གསུངས་རེད། སངས་རྒྱས་བསྟན་ལ་འཇུག་པར་བྱ་མཁྱེན་སོང་། དེ་ནས་སངས་རྒྱས་བསྟན་ལ་འཇུག་ནས་ག་རེ་བྱེད་དགོས་རེད་པས་ཟེར་དེ་རེད། ད་འདི་བྱེད་ཤོག་གསུངས་ཡོད་དེ་རེད། དང་པོ་ཚིག་རྐང་དང་པོ་གཉིས་ཀྱི་སྐབས་སུ་ཨ་ནི་བྱེད་དགོས་ཀྱི་རེད། བྱེད་དགོས་ཀྱི་རེད་ཟེར་བ་དེ། དེ་ལ་འདི་འདྲས་བྱེད་དགོས་རེད། དེ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ཞོར་རིམ་པ་གཉིས་པ་བྱེད་དགོས་རེད། དེ་ལ་འདམ་བུའི་ཁྱིམ་དུ་གླང་ཆེན་བཞིན། འཆི་བདག་དེ་ནི་གཞོམ་པར་བྱ་ཟེར་དེ་གའི་གོ་བ་བསྟན་དགོས་རེད། ད་འདམ་བུའི་ཁྱིམ་དུ་གླང་ཆེན་བཞིན་ནི་དཔེ་རེད། འཆི་བདག་དེ་ནི་གཞོམ་པར་བྱ་ཟེར་ན་དོན་རེད། འདམ་བུའི་ཁྱིམ་དུ་གླང་ཆེན་བཞིན་ཟེར་དཔེ་ག་རེ་བསྟན་དགོས་རེད་ཟེར་ན། རྣམ་པ་ཚོ་ལྷོ་ཕྱོགས་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་མཁྱེན། ད་འདི་ཤིང་ད་འདི་འདམ་རྩྭ་ཡོད་རེད་བ། གླང་པོ་ཆེ་དེ་འདམ་རྩྭ་ལ་དགའ་པོ་ཞེ་པོ་འདུག་ག། དེ་ཡིན་དུས་གང་ལ་འདམ་བུའི་གི་ཚལ་ཟེར་བ་རེད། འདམ་བུའི་ཁྱིམ་ཟེར་དེ་སྐབས་དེ་འདམ་བུའི་གི་ཚལ་ལ་གོ་ནས་འགྲིག་གི་རེད་རོ། འདམ་བུའི་གི་ཚལ་དེ་འདྲའི་ནང་ལོགས་ལ་གླང་པོ་ཆེ་སླེབས་སོང་ན་རྦད་དེ་ཟས་བཞག་གི་རེད་བ། འདམ་བུའི་ཚལ་ཆ་ཚང་ཁོ་རང་རྦད་དེ་ཟས་བཞག་གི་འདུག་བ། མཚམས་མཚམས་ང་ཚོ་ལྷོ་ཕྱོགས་ཀྱི་མ་འདོད་གྲོང་ཚོ་མི་སྣང་བ། ད་འདི་དེ་སླེབས་དུས་ག་ལ་གླང་པོ་ཆེ་སླེབས་བྱས་ནས་དགོང་དག་མཚན་ནག་གུང་ཞིང་ཁའི་གི་གླང་པོ་ཆེ་སླེབས་སོང་ན་ཞིང་ཁ་ཚང་མ་ཟས་བཞག་གི་རེད་བ། རྦད་གཙང་མ་བཏང་བཞག་ཞིང་ཁ་གཅིག་ཞིང་ཆུ་དེ་ཚོ་ད་རྦད་ཚང་མ་ཟས་བཞག་གི་རེད། འོ་འདི་འཕྲོས་ནང་བཞིན་བྱས་ནས་ཆགས་ད། དེ་ཡིན་དུས་ག་ལ་དེའི་ནང་ལོགས་ལ་ད་འདི་དེ་ག་ས། འདམ་བུའི་ཁྱིམ་དུ་གླང་པོ་ཆེ་གིས་ཨ་ནི། འདམ་བུའི་ཚལ་དུ་སླེབས་ནས་འདམ་བུ་དེ་གའི་ཆ་ཚང་དང་རྦད་དེ་དེ་ཆ་ཚང་བཅོམ་ནས་འདམ་བུའི་ཚལ་ཆ་ཚང་བཅོམ་ནས་ཟ་ཤུལ་མེད་པ་བཟོ་གི་ཡོད་པ་དེ་བཞིན་དུ། ཨ་ནི་འཆི་བདག་གི་སྡེ་དེ་ཡང་དེ་དང་འདྲ་བར་གཞོམ་པར་བྱ་ཞེས་གསུངས་པ་རེད་བ། འོ་དེ་འདྲས་བྱས་དེ་ནས། འོ་དེ་བྱས་ད་དེ་ནས། ད་འདིའི་སྐོར་གྱི་འཆི་བདག་ཟེར་དེ་ག་རེ། སྡེ་ཟེར་དེ་ག་རེ། འཆི་བདག་སྡེ་ནི་གཞོམ་པར་བྱ་གསུངས་འདུག་ག་ཟེར་ནས་འཆི་བདག་ཟེར་ན་ག་རེ། སྡེ་ཟེར་ན་ག་རེ། ད་འཆི་བདག་ཟེར་མཁན་དེ་ཅིག་གོང་དེ་ལ་ང་ཚོ་ངོ་སྤྲོད་ཞུས་ཡིན་པ། འཆི་བདག་འདིའི་ནང་ལོགས་རྒྱལ་བ་དགེ་འདུན་གྲུབ་ཀྱི་གསུང་འདི་ནང་ལ་གསལ་པོ་ཡོད་རེད། འཆི་བདག་ཟེར་དེ་ག་འདྲས་ཅིག་ཟེར་གྱི་ཡོད་མེད་འདི་གསུངས་འདུག་ག། འདི་ག་པར་འདུག་ཨ་ལས་འདི་གང་འདི་ཡག་ཡིན་ཟེར་འདི། ངས་དེ་ཅིག་ཞུས་ཡིན་པ། འཆི་བདག་ཞེས་བྱ་བ་ནི་འཆི་བའོ་ཟེར། འཆི་བདག་སྡེ་ནི་གཞོམ་པར་བྱ་ཟེར། འཆི་བདག་ཅེས་བྱ་བ་ནི་འཆི་བའོ། འཆི་བ་ཟེར་ག་རེ་ཟེར་ན་ལས་དང་ཉོན་མོངས་པའི་རང་དབང་མེད་པར་འཆི་བ་ཅིག་ལ་འཆི་བདག་ཟེར་གྱི་རེད་ཟེར། ད་སྡེ་ཟེར་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། སྡེ་ནི་སྲེད་པ་ལ་སོགས་པའི་འཁོར་ཏོ་ཞེས་ད་འདི་འདིའི་ནང་ལོགས་ལ་ཡོད་རེད། འདུལ་བ་ལུང་། འདུལ་བ་ལུང་རྣམ་འབྱེད་ཀྱི་འགྲེལ་བཤད་འདི། འདུལ་བ་ལུང་རྣམ་འབྱེད་ཀྱི་དེའི་ནང་ལོགས་ལ་འགྲེལ་པ་དེའི་ནང་ལོགས་ལ་ཡོད་རེད། འདི་བསྟན་འགྱུར་ནང་འདུག་ག། འོ་དེ་འཆི་བདག་ཟེར་ན་ག་རེ་ཟེར་ན་ལས་དང་ཉོན་མོངས་པའི་རང་དབང་མེད་པར་འཆི་བ་ཅེས་པ་འཆི་བ་དེ་ལ་འཆི་བདག། སྡེ་ཟེར་དུས་ལ་འཆི་བདག་དེ་ག་ནས་ཡོང་བའི་གི་རྐྱེན། ཨ་ནི་སྲེད་པ་ལ་སོགས་པའི་ཉོན་མོངས་པ་སྡེ། འཆི་བདག་སྡེ་ནི་གཞོམ་པར་བྱ། དོན་དག་དོ་དོ་ག་རེ་ཟེར་ན་དེ་ཅིག་ཞུས་པ་ནང་བཞིན་བྱས་ནས། ལས་དང་རང་དབང་མེད་པར་འཆི་བ་དེ་དང་ལས་དང་རང་དབང་མེད་པར་འཆི་བ་བྱེད་མཁན་གྱི་རྐྱེན་ ཉོན་མོངས་པ་ལ་སོགས་པ་དེ་ཐམས་ཅད་གཞོམ་པར་བྱ། གཞོམ་པར་བྱ་ཟེར་ན་མེད་པར་བྱ། རྒྱུན་གཅོད་པར་བྱ་ཞེས་པའི་དོན་རེད། འཆི་བདག་དེ་ནི་གཞོམ་པར་བྱེད། མཁྱེན་སོང་། འོ་དེ་བྱས། ད་དེ་ཚིགས་བཅད་གཉིས་པ་དེ་འགྲོ་སོང་། ད་ཚིགས་བཅད་དེའི་འོག་གི་ཚིགས་བཅད་གཉིས་པ་དེ་གིས་ག་རེ་བསྟན་དགོས་རེད་ཟེར་ན། གང་ཞིག་རབ་ཏུ་བག་ཡོད་པ། ཆོས་བདུན་འདི་ལ་སྤྱོད་གྱུར་པ། ད་འདི་གི་གང་དེ་དེ་འདྲས་ཀྱི་ཉམས་ལེན་དེ་ད་གང་དེ་ལ་ཉམས་ལེན་དེ་འདྲས་དེ་བྱེད་དགོས་རེད་གསུངས་རེད་བ། ཉམས་དེ་འདྲས་དེ་འདྲས་བྱེད་དགོས་རེད། ད་འོ་ན་དེ་འདྲས་བྱེད་མཁན་གྱི་གང་ཟག་དེ་ལ་ཆ་རྐྱེན་ག་འདྲས་དགོས་རེད་པས་རོ། གང་ཟག་ག་འདྲས་ཅིག་གིས་དེ་བྱེད་ཐུབ་ཀྱི་རེད་པས་ཟེར་ཞོར་རོ། གང་དེ་ལ་གསུངས་པ་དེ་གི་གང་ཟག་ག་འདྲས་ཅིག་གིས་བྱེད་ཐུབ་ཀྱི་རེད། མི་ག་འདྲས་ཅིག་གིས་ཉམས་ལེན་བྱེད་ཐུབ་ཀྱི་རེད་ཟེར་ན། གང་ཞིག་མི་གང་ཞིག་གང་ཟག་གང་ཞིག་རབ་ཏུ་བག་ཡོད་པ་ལྡན་མཁན་རོ། བག་ཡོད་པ་ལྡན་མཁན། དེ་ནས་ཆོས་འདུལ་བ་དེ་ལ་སྤྱོད་པ། ཆོས་འདུལ་བ་དེ་ལ་ཨ་ནི་སྤྱོད་པར་འགྱུར་མཁན་གྱི་གང་ཟག་དེ་གིས་ཨ་ནི་འོ་ད་དེ་བྱེད་ཐུབ་ཀྱི་རེད་ཟེར་དེ་རེད། གང་ཞིག་ཟེར་ན་སྐྱེ་བོ་གང་ཞིག་བག་ཡོད་པ་ཟེར་དུས་ནམ་རྒྱུན་རྣམ་པ་ཚོ་མཁྱེན་དགོས་དེ། བག་ཡོད་པ་ཟེར་དུས་ལས་དང་པོ་ཚོ་ཡིན་པ་ཡིན་ན། བག་ཡོད་པ་ཟེར་བའི་དོན་དག་དེ་བག་ཡོད་བསྟེན་ཟེར་བའི་དོན་དག་དེ་ག་རེ་རེད་ཟེར་ན། ང་ཚོའི་སོ་སོའི་གི་ལུས་ངག་ཡིད་གསུམ་ཨ་ནི་མི་མཐུན་པའི་ཕྱོགས། ཉོན་མོངས་པའི་ཕྱོགས་སུ་འགྲོ་བའི་གི་སེམས་སྡུག་ཅག་གི་ཕྱོགས་སུ། ལུས་ངག་གི་སྤྱོད་པའམ་སེམས་འམ་དེ་གའི་སྡུག་ཅག་ངན་པའི་ཕྱོགས་སུ་འགྲོ་བ་དེ་ལས་བསྲུང་། བཟང་པོའི་ཕྱོགས་སུ་འགྲོ་བ་ལ་ཨ་ནི་ཁྲིད་པར་བྱེད་པ། འོ་དེ་འདྲས་ཅིག་གི་སེམས་བྱུང་ཅིག་ལ་བག་ཡོད་ཟེར་རོ། ཉོན་མོངས་པའི་ཕྱོགས་ལས་ཨ་ནི་ངན་པའི་ཕྱོགས་ལས་བསྲུངས་ནས། ཨ་ནི་བཟང་པོའི་ཕྱོགས་ལ་གཅེས་སྤྲས་སུ་བྱེད་པ། གཅེས་པར་བྱེད་པ། འོ་དེ་འདྲས་ཅིག་ལ་བྱེད་པར་བྱེད་མཁན་གྱི་སེམས་བྱུང་ཅིག་ལ་བག་ཡོད་བྱེད། འོ་དེ་འདྲས་ཀྱི་ཨ་ནི་ནམ་རྒྱུན་ནས་བག་ཡོད་བསྟེན་དགོས་རེད་ཟེར། ད་འདི་ང་ཚོའི་གི་ཨ་ནི་ད་ལྟའི་དེ་ཟེར་དུས་ཤེས་བཞིན་དང་བག་ཡོད་ཟེར་ནས། ཤ་ནུམ་ཤེས་ས་ཤེས། བོ་ཞ་གི་གུ་ཞི་ན་བཞིན། ཤེས་བཞིན། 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 ཤེས་བཞིན་ཟེར་དེ་དཔྱད་པ་བྱེད་ཡིན་དེ་རེད། དཔྱད་པ་བྱེད་པའི་ཐོག་ནས་དཔྱད་པ་བྱེད་པའི་གི་དོན་དེ་ཨ་ནི་དྲན་པས་གི་བག་ཡོད་བསྟེན་དགོས་རེད་ཟེར། དེ་ཡིན་དུས་ག་ལ་ཤེས་བཞིན། དྲན་པ། བག་ཡོད་དེ་གསུམ་པོ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཤེས་བཞིན་ཟེར་ཚིག་དེ་རྣམ་པ་ཚོ་ལས་དང་པོ་དེ་འདྲས་ཡོད་པ་ཡིན་ན་ཡང་མ་མཁྱེན་པ་དེ་འདྲས། ཤེས་བཞིན་ཟེར་ཚིག་དེ་འདི་འདྲས་ཟེར་དགོས་རེད། ག་སོགས་རེད། ཚིག་དེ་མགོ་ལོག་ནས་འགྲེལ་བཤད་རྒྱོབ་ན་མ་གཏོགས་ཧ་གོ་གི་མ་འདུག་ག་ཤེས་བཞིན་ཟེར་ཁོ་རང་འདི་དཔྱད་པ་བྱེད་མཁན་ཅིག་རེད། ང་ཚོས་བྱས་པ་ཡིན་ན་ཉེན་རྟོག་པའི་ཚུལ་འདྲ་བྱེད་རོགས། ཉེན་རྟོག་པ་ལས་ཀ་ག་རེ། འོ་སྤྱི་ཚོགས་ནང་ལོགས་ལ་རྒྱལ་ཁབ་ནང་ལོགས་ལ་ཁྲིམས་འགལ་བྱེད་མཁན་སུ་ཡོང་གི་འདུག་ཡོང་གི་མི་འདུག་གི་ཁོ་བྱ་ར་བྱེད་མཁན་ཅིག་རེད་བ། ད་ག་ནང་བཞིན་ཤེས་བཞིན་ཟེར་དེ་སོ་སོའི་སེམས་ནང་ལོགས་ལ་སེམས་སྡུག་ཅག་ག་དུས་ཡོང་གི་འདུག་ཡག་པོ་ག་རེ་ཡོང་གི་འདུག་འདི་རེད་ཟེར་ནས་བྱ་ར་བྱེད་བསྡད་མཁན་དཔྱད་པ་བྱེད་བསྡད་མཁན་ཅིག་རེད། དེ་ཡིན་དུས་ག་ལ་ཁོས་ག་རེ་ཧ་གོ་གི་རེད་ཟེར་ན། སེམས་སྡུག་ཅག་ག་འདྲས་ཤིག་ཡིན་པ། སེམས་བཟང་པོ་ག་འདྲས་ཤིག་ཡིན་པ་ཇི་མ་ཇི་བཞིན་ཤེས་མཁན་ཅིག་རེད། དེ་ཡིན་དུས་ཤེས་བཞིན་ཟེར་དུས་ག་ལ་བཟང་ངན། སེམས་ཀྱི་བཟང་ངན་གྱི་རྣམ་རྟོག་ཇི་ལྟ་བ་བཞིན་དུ་ཤེས་མཁན་དེ་ལ། སེམས་ངན་པའམ་བཟང་པོའི་ཕྱོགས་གང་དུ་འགྲོ་མིན་ཇི་བཞིན་དུ་ཤེས་མཁན་དེ་ལ་ཤེས་བཞིན་ཟེར། ང་ཚོས་དེ་ཡིན་དུས་ག་ལ་ཇི་བཞིན་ཤེས་པ། ཇི་བཞིན་ཤེས་པ་དེ་ལ་ཤེས་བཞིན་ཟེར་བ་རེད། དེ་ཡིན་ན་ཚིག་དེ་མ་ཚིགས་བཅད་ནང་དུས་ག་ལ་ཤེས་པ་ཟེར་དེ་སྔོན་ལ་བྱས་བཞིན་ཟེར་དེ་འོག་ལ་རེད། དངོས་གནས་དོན་དག་དྲང་བྱས་པ་ཡིན་ན་ཇི་བཞིན་ཤེས་པ། ཇི་བཞིན་ཤེས་མཁན་དེ་ལ་ཤེས་བཞིན་ཟེར། ཤེས་པ་དེས་དྲན་པས་ཡིད་ལ་བཟུང་དགོས་རེད་བ། དྲན་པས་ཡིད་ལ་བཟུང་ནས་འོ་འདི་བྱེད་རུང་བ་དེ་རེད། འདི་བྱེད་རུང་བ་མ་རེད་ཟེར་ནས་དྲན་པས་ཡིད་ལ་བཟུང་ནས་ཨ་ནི་བག་ཡོད་བསྟེན་དགོས་རེད་ཟེར་བ་དེ་རེད། ད་དེ་ནས་ཆོས་བདུན་འདི་ལ་སྤྱོད་པར་བྱ། ཆོས་འདུལ་བ་དེ་ལ་སྤྱོད་པར་བྱ་སོ། ཆོས་འདུལ་བ་དེ་ལ། ནམ་རྒྱུན་ཆོས་འདུལ་བ་ཟེར་ལབ་པ་ཡིན་ན་ང་ཚོའི་ག་རེ་ཟེར་དགོས་རེད། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་ནས་འདུལ་བ་ཟེར་ནས་ང་ཚོའི་ནམ་རྒྱུན་གྱི་ཆོས་འདུལ་བ་རབ་ཏུ་བྱུང་བའམ་དང་དེ་འདྲས་ཀྱི་འདུལ་བ་རང་ལ་གོ་མདོའི་སྡེ་སྣོད་རང་ལ་གོ་བའི་གཅིག་དང་། དེ་མ་ཡིན་པ་ཡང་ཆོས་འདུལ་ཟེར་དུས་ག་ལ་ཆོས་རང་གི་སེམས་རྒྱུད་འདུལ་བར་བྱེད་པའི་ཆོས་དེ་ལ་ཆོས་འདུལ་ཟེར་གཅིག་གོ་ཡ་རེད། དེ་ཡིན་དུས་ག་ལ་འདི་འདུལ་བ་གཅིག་པོ་མ་ཡིན་པ། ནང་གི་སེམས་འདུལ་བར་བྱེད་པའི་ཆོས་དེ་ལ་ཨ་ནི་ཆོས་འདུལ་ཟེར། འོ་འདི་ལ་གོ་བ་ཡིན་ན་གོ་བ་ཆེ་འདུག་བ། དེ་ཡིན་དུས་ག་ལ་ཨ་ནི་དེ་འདྲའི་བག་ཡོད་པ་བསྟེན་ནས་རང་རྒྱུད་འདུལ་བར་བྱེད་པའི་ཆོས་འདུལ་བ་དེ་ལ་ཨ་ནི་སྤྱད་པ་ཡིན་པ་ཡིན་ན། ཉམས་སུ་བླངས་པ་ཡིན་པ་ཡིན་ན། སྤྱོད་འགྱུར་བ། སྤྱོད་སུ་འགྱུར་བ། ཉམས་སུ་བླངས་པར་འགྱུར་བ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་དུས། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བཅད་པར་འགྱུར། སྐྱེ་བའི་འཁོར་བ་ཟེར་དུས་ག་ལ་སྐྱེ་བ་ཟེར། ལས་དང་ཉོན་མོངས་པའི་རང་དབང་མེད་པར་མུ་མཐུད་ནས་སྐྱེས་ནས་ཨ་ནི་འཁོར་ནས་བསྡད་མཁན་གྱི་འཁོར་བ་འདི་རབ་ཏུ་སྤངས་ནས་རེད་བ། ཨ་ནི་སྡུག་བསྔལ་ཐ་མར་བྱེད་པར་འགྱུར། སྡུག་བསྔལ་འགྲེལ་བཤད་ཞུ་མི་དགོས་བྱས། ཐ་མར་བྱེད་པ་ཟེར་དུས་ག་ལ་ཐ་མར་བྱེད་པ་ཟེར་དུས། གཏན་ནས་མེད་པར་བྱེད་པ། རྒྱུན་གཅོད་པར་བྱེད་པའི་དོན་དག་རེད་ཟེར་བ་རེད། ཐ་མར་བྱེད་པ་ཟེར་དུས་ག་ལ་འོ་ད་རྒྱུན་འདི་ཐ་མ་རེད་ཟེར་དུས་དེའི་འོག་ལ་རྒྱུན་ཡང་གཞན་པ་སྐྱེ་མེད་པའི་དོན་དག་རེད་བ། དེ་ཡོང་དུས་ག་ལ་ སྡུག་བསྔལ་ཐ་མར་བྱེད་པ་ཟེར་དུས་སྡུག་བསྔལ་གྱི་རྒྱུན་གཏན་ནས་མེད་པར་བཟོ་གི་ཡོད་རེད། སྡུག་བསྔལ་ཐ་མར་བྱེད་པར་འགྱུར། འོ་དེ་འདྲས་རེད་ད། དེ་དུས་ཚིགས་བཅད་འདི་གི་གོ་བ་ཡག་པོ་ཞུ་འདི་གོ་རྒྱུ་ཞུ་འདུག་ག་འོ་དེ་རེད། ད་ངས་དེ་ནས་མར་གོ་བ་ཞུ་ཡས་དེ་རྣམ་པ་ཚོ་ལ་ཚིག་དངོས་གནས་སློབ་སྦྱོང་གནང་མཁན་ཡིན་པ་ཡིན་ན། ཨ་ནི་གཞུང་དངོས་གནས་གཅིག་གི་སློབ་སྦྱོང་གནང་མཁན་ཡིན་པ་ཚིག་རང་ཚན་རིག་དང་མཐུན་པའི་ཐོག་ནས་ཐིག་གི་གོ་བ་འདི་མཁྱེན་དགོས་ཡ་དེ་དཔེ་ཡག་གལ་ཆེན་པོ་ཡིན་པ་ཡིན་དུས་ག་ལ་ངས་དེ་ནས་མར་ཚན་རིག་དང་མཐུན་པའི་ཐོག་ནས་འོ་དེ་འདྲས་ཟེར་ནས་འགྲེལ་བ་ཞུས་པའི་ཁུལ་རེད། རྣམ་པ་ཚོ་ཡང་དེ་ག་སོ་རེད། འདི་ཡི་ཚིག་འདི་དཔེ་གལ་ཆེན་པོ་ཡོད་རེད་རེད་བ། དེ་ག་སོ་གནད་འགག་ཆེན་པོ་ཞུ་བ་རེད། རྣམ་པ་ཚོ་ཨ་ནི་དེ་ཚིག་འགྲེལ་དེ་ཡང་འདི་ནམ་རྒྱུན་ཡང་ཚིག་འགྲེལ་དེ་ཁོ་དམིགས་བསལ་ཐུགས་སྣང་མེད་པ་ཡིན་ན་འདི་ཚིག་འགྲེལ་དེ་ནང་སང་ཡང་ཅིག་གོ་ཁག་པོ་བྱས་ཡོད་རེད། ནང་སང་གོ་ཆོག་ཆོག་དེ་འདྲས་སྐད་ཡོད་མ་རེད་རེད་བ། འོ་དེ་འདྲས་རེད། དེ་ཡིན་དུས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁེངས་ལ་གླང་ཆེན་བཞིན། འཆི་བདག་འདི་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་མཐུན་འདི་ལ་སྤྱོད་གྱུར་པ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མར་བྱེད་པར་འགྱུར་ཞེས། འོ་དེ་བྱས། འོ་དེ་ཡིན། འོ་ལགས་སོ། ད་དེ་ཡན་ཆད་དེ། དེ་ཡན་ཆད་ད་སྲིད་པ་འཁོར་ལོ་ཆ་ཚང་ཞུས་ཟིན་པ་ཡིན། ད་ངས་དེ། ད་ངས་མཐའ་མ་དེ་ལ་དེ་ཞུ་གི་དྲན་སོང་། ག་ཟེར་ད་སྡོམ་ཚིག་ཅིག་ཞུ་གི་དྲན་སོང་ར། འོ་ཡ། ད་མཐའ་མ་སྡོམ་ཚིག་དེ་དེ་ཡིན། ད་ངས་གི་ད་ལྟ་ད་རིང་གི་དེ་རིང་བརྩིས་པའི་ཐེངས་མ་དྲུག་པ་དེའི་ནང་ལོགས་ལ། ཐེངས་དྲུག་དེའི་ནང་ལོགས་ལ་སྲིད་པ་འཁོར་ལོ་ངོ་སྤྲོད་ཞུས་པའི་དེའི་ནང་ལོགས་ལ། ངས་གི་ངོ་སྤྲོད་ཞུ་སྟངས་ང་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲས་ཞིག་ཐོག་ནས། ཨ་ནི་བསམ་བློ་ག་འདྲས་ཞིག་བཏང་ནས་སྒྲོམ་གཞི་ག་འདྲས་ཞིག་བློ་གཏིང་ནས་ཨ་ནི་དེ་ནས་མར་འགྲེལ་བཤད་ཞུ་བ་དེའི་ངོ་སྤྲོད་ཞུ་གི་ཡིན། ཐུགས་སྣང་གནང་མཁན་ཡིན་པ་ཡིན་ན་ནི་རང་བཞིན་གྱིས་མཁྱེན་འགྲོ་གི་རེད། ཐུགས་སྣང་མ་གནང་དེ་ཙམ་ཐུགས་སྣང་མེད་མཁན་ཅིག་ཡིན་པ་ཡིན་ན་ནི་ཡང་ཅིག་མཁྱེན་མདོག་ཁ་པོ་མ་རེད་རེད་བ། དེ་ཡིན་དུས་ག་ལ་ངས་ཐོག་མར་དེ་དེང་དུས་ཀྱི་ཞིབ་འཇུག་བྱེད་སྟངས་དང་མཐུན་པ་བྱས་ནས། ཨ་ནི་གཅིག་གི་སྲིད་པ་འཁོར་ལོ་དང་སྲིད་པ་འཁོར་ལོ་འདི་ག་རེ་བརྩི་དགོས་རེད་ཟེར་ན། ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞིབ་འཇུག་པ་དེ་ཚོས་ཀྱིས་ག་རེ་ཟེར་ན། སངས་རྒྱས་ཀྱི་ད་ལྟའི་སྒྱུ་རྩལ་རིག་པའི་ཁ་སར། སྒྱུ་རྩལ་གྱི་སྡེ་ཚན་ཁོངས་ནང་ལོགས་ལ་བརྩི་དགོས་རེད། ནང་ཆོས་ཀྱི་རིག་གཞུང་ཁོངས་སྡེ་ཚན་ནང་ལོགས་ལ་བརྩི་དགོས་རེད། དེ་ཡིན་དུས་དེ་འདྲས་ཀྱི་རྣམ་པའི་ཐོག་ནས་ཡང་གཅིག་གི་ཆོས་ཉམས་ལེན་རང་མ་ཡིན་པ་བྱས་ནས་སྤྱི་བཏང་གི་ཁོ་ཤེས་བྱའི་རྣམ་གྲངས་ཐོག་ནས་དེ་འདྲའི་དཔྱད་པ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ཡིན་དུས་དེ་འདྲ་ཡིན་དུས་དེའི་གནས་སྐབས་སུ་ང་ཚོས་ག་རེ་མཁྱེན་དགོས་རེད་ཟེར་ན། དེ་དང་འབྲེལ་ནས་སངས་རྒྱས་ཀྱི་ཨ་ནི་ཐོག་མ་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ཨ་ནི་རི་མོ་བྲིས་པ། རི་མོ་བྲིས་ཡས་དེ་ག་འདྲས་བྱུང་ཡོད་མེད། དེ་ནས་སངས་རྒྱས་ཀྱི་སྐུ་གཟུགས་སྡུག་གུ་ཙང་འབུར་སྐུ་ཚུར་བརྐོ་ཡས་དེ་ག་འདྲས་བྱུང་ཡོད་མེད། དེ་ང་ཚོའི་སྲོལ་རྒྱུན་གྱི་མདོ་དང་བསྟན་བཅོས། མཁས་པ་དེ་འདྲས་ཀྱི་ནང་ལོགས་ལ་གསུང་རྒྱུན་ག་འདྲས་ཞིག་ཡོད་མེད། དེང་རབས་པའི་གི་ཞིབ་འཇུག་པ་ཡིན་ཟེར་མཁན་དེ་ཚོ་གི་ཞིབ་འཇུག་བྱས་ནས་བཤད་སྟངས་ག་འདྲས་ཞིག་ཡོད་མེད། ཁོང་ཚོ་ཆ་ཡོད་མ་རེད། ཁོང་ཚོ་ཧ་གོ་གི་མ་རེད་ཟེར་ནས་བརྙས་བཅོས་གནང་ཡ་ཁྱོན་ནས་ཡོད་མ་རེད། དེ་ངེས་པར་དུ་མཁྱེན། ཁོང་ཚོས་ག་འདྲས་ཟེར་ནས་བསམ་བློ་བཏང་ནས་དེ་འདྲས་སུ་ལོག་གི་ཡོད་རེད། དེ་འདྲས་ཟེར་གི་ཡོད་རེད་བ། འོ་དེ་འདྲས་ཟེར་ནས་ཕྱོགས་ཆ་ཚང་མཁྱེན་དགོས་གལ་ཆེན་པོ་ཡིན་དུས་ག་ལ་ངས་དེ་གའི་ཕྱོགས་དེ་གའི་ཆ་ཚང་དེ་ནས་མར་བཀོད་བཞག་ཡོད། དེ་དང་འབྲེལ་ནས་ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་དུ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཨ་ནི་གཅིག་གི་བྱང་ལ་སངས་རྒྱས་ཀྱི་རི་མོ་བྲིས་ཡས་དང་མཛད་པ་བྲིས་ཡས་དང་དེ་འདྲའི་གི་སྐོར་དེ་གས་ཡང་གཅིག་གི་ནང་ཆོས་དང་འབྲེལ་ཡོད་ཀྱི་ཤེས་བྱ་ཡང་གཅིག་གི་གལ་ཆེན་པོ་འདྲ་བོ་གཅིག་ཆགས་ཀྱི་རེད། ཤེས་བྱ་ཙམ་རེད། འོ་དེ་གས་འདི་ནས་མར་མཉམ་དུ་ཞུས་བཞག་ཡོད། གང་ཞུས་པ་དེ་ཐམས་ཅད་ལ་ངེད་ཀྱི་རང་བཟོ་མ་ཡིན་པར་དོན་དག་ལ་ཨ་ནི། མདོ་དང་བསྟན་བཅོས་དང་གང་གི་ཁུངས་འབད་གང་ཡོད་པ་དེ་དེ་ནས་མར་བཀོད་བྱས་ཞུས་བཞག་ཡོད། འོ་དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་དངོས་གཞི་སྲིད་པ་འཁོར་ལོའི་གི་འབྱུང་བའི་གི་སྐོར་དེ་ལ་ཡང་ངས་ད་རྦད་དེ་མདོ་རང་ཨ་ནི་མདོ་ལུང་རྣམ་འབྱེད་དང་མདོ་ལུང་ཕྲན་ཚེགས་ལ་སོགས་པའི་གི་མདོ་རང་ཁོ་རང་ཚིག་རང་གཞི་བཞག་གི་ཐོག་ནས་བྱུང་རིམ་རིམ་པ་དང་ཨ་ནི་ང་རང་གི་ག་སོགས་ལྟ་ཚུལ་ག་ཡོད་པ་དེའི་ཐོག་ནས་མར་ཞུས་བཞག་ཡོད། དེ་ཡིན་དུས་ག་ལ་དེ་ཡང་དམིགས་བསལ་འདྲ་བོ་ཆགས་ཀྱི་རེད་དྲན་འདུག་ནམ་རྒྱུན་ཡང་མང་པོ་ཅིག་ཅིག་ཕྱིས་སུ་བྱོན་རྒྱུ་མཁས་པ་ཚོ་གིས་ཡང་དེ་བཞིན་བྲིས་བཞག་ཡོད། དེ་ཙམ་བལྟས་བྱས་ནས་ཡང་གསུངས་བསྡད་མཁན་ཅིག་ཡོང་གི་རེད་བ། ད་སྤྱིར་བཏང་འདི་ཡག་པོ་རེད་དེ། ཡིན་ན་ཡང་རྣམ་པ་ཚོ་སྲིད་པ་འཁོར་ལོ་དང་འབྲེལ་ཡོད་ཀྱི་དེའི་ཐོག་ལ་དམིགས་བསལ་གྱི་ད་ཐུགས་སྣང་ཆེན་པོ་བྱས་བྱས། ཨ་ནི་དེ་ཡག་པོ་ཅིག་མཁྱེན་འདོད་ཡ་དང་དེའི་རྒྱབ་ལྗོངས་ཀྱི་བྱུང་རིམ་དང་དེ་གའི་ཚད་ལྡན་ཅིག་མཁྱེན་གྱི་ཡོད་པ་ཡིན། མཁྱེན་འདོད་ཡོད་པ་ཡིན་པ་ཡིན་ན། འོ་འདི་འདྲས་ཟེར་ནས་ད་མདོ་དང་དེ་གའི་ཆ་ཚང་ལ་ཡི་གེ་ཅིག་ཁུངས་གཏུགས་བྱས་གཟིགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཐུགས་ཕན་གསོས་ཀྱི་རེད་དྲན་འདུག་དེ་ཡིན་དུས་ག་ལ་ད་འདི་ནས་མང་གི་དེ་བྱུང་རིམ་གྱི་རིམ་པ་དེ་གའི་ཞུ་ཡ་དེ་ལ་ང་རང་ལ་ 100%ནས་100་དཔེ་གདེང་ཚོད་ཆེན་པོ་རེ་བྱེད་བཞིན་ཡོད། གང་ཡིན་ཟེར་ན་མདོ་ཁོ་རང་དངོས་སུ་མཇལ་བྱས་དེ་འདྲ་ཞུ་ཡོང་དུས་གང་ལ། དེ་འདྲ་ཅིག་བྱས། དེ་ནས་བྱུང་རིམ་དེ་དང་སྦྲགས་ནས་ཡང་མདོ་ཁོ་རང་ནང་ལོགས་ལ་སྲིད་པ་འཁོར་ལོའི་བྱུང་རིམ་ཁོ་རང་ནང་ལོགས་ལ་ཨ་ནི་ཡང་འགྲེལ་བཤད་བྱུང་དེ་གང་ལ་ཐོས་པ་བྱུང་བསྡད་པ་དཔེར་ན། ང་ཚོའི་ད་གྲུབ་མཐའ་སྤྱི་ཡོངས་ཀྱི་ཁས་ལེན་མཁན་དེ་དཔེར་ན། བཀའ་གདམས་ཕ་ཆོས་ཀྱི་ནང་ལོགས་ལ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ཨ་ནི་རི་མོ་འདི་གས་ཀྱི་ཨ་ནི་མཚོན་ཚུལ་འདི་གས་ག་འདྲས་བྱུང་ཡོད་མེད་བཀའ་གདམས་ཕ་ཆོས་ད་ཁོ་རང་དངོས་སུ་ཁུངས་དྲངས་ནས་མར་ཞུས་བཞག་ཡོད་རེད། དེ་ནས། དེ་གས་ཀྱི་དེའི་རྗེས་ཀྱི་ཡང་སྲིད་པ་འཁོར་ལོའི་གི་བྱུང་རིམ་དང་འབྲེལ་ནས་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡོད་པའི་གི་ལམ་རིམ་གཞུང་དེ་མར་དྲངས་ནས་ཞུས་བཞག་རེད། དེ་ནས་རྒྱལ་བ་དགེ་འདུན་གྲུབ་པའི་གི་ཨ་ནི་འདུལ་བའི་གི་ཕྱག་དཔེ་ཞིག་རེད། དེའི་ནང་ལོགས་ལ་བྱུང་བསྡད་པའི་གི་ཨ་ནི་དཔེ་ཆ་དེ་གས་མར་ཁུངས་དྲངས་ཤག་ད་དེ་གས་དུས་ངས་གི་ཁུངས་དྲངས་དེ་གཙོ་བོ་དེ་ད་བྱུང་ང་རང་ནམ་རྒྱུན་ནས་ད་ངས་རག་པ་ཡིན་པ་ཡིན་ན་ཐེངས་མ་ཁུངས་དང་པོ་དེ་མདོ་བྱས། དེ་མ་རག་པ་ཡིན་ན་རྒྱ་གཞུང་དེ་བྱས། དེ་བྱུང་བ་ན་བོད་ཀྱི་མཁས་པ་མཁས་པའི་ནང་ལོགས་ནས་མཁས་པ་སྔ་མ་ཚོ་གི་གསུང་དེ་གས་ལ་གཅིག་ང་རང་འདི་བྱས་རེད་ཟེར་འོང་དོ། གསུང་གསར་པ་དེ་གས་མ་ཡིན་པ་བྱས། གཅིག་གི་ཉེ་རབས་གཅིག་གི་གསུང་རྙིང་པ་དེ་གས་ཁུངས་དེ་གས་གང་བཙལ་བཙལ་ཡོད་པ་དེ་གས་དེ་འདྲས་བྱས་ནས་ཞུས། འོ་དེ་འདྲས་བྱས་ནས་ཞུས་བཞག་ཡོད། དེ་ཡིན་དུས་ག་ལ་ད་ད་རིང་གི་ག་ཞུ་རེད། ད་རེས་ཀྱི་སྲིད་པ་འཁོར་ལོའི་གི་ངོ་སྤྲོད་འདི། དེ་ངས་སྲིད་པ་འཁོར་ལོའི་གི་ངོ་སྤྲོད་ད་བར་དུ་ད་ཐེངས་མ་མང་པོ་ཞེ་པོ་ཅིག་ཞུས་ཚར་རེད། འགྲེལ་བཤད་ཞུས་པའི་ནང་ལོགས་ནས་ད་ད་རེས་འདི་རྒྱས་ཤོས་ཅིག་དང་ཨ་ནི་ཆ་ཚང་ཤོས་འདྲ་པོ་ཅིག་ད་ང་རང་ད་ལྟ་བར་དུ་ཞུས་བསྡད་པའི་ནང་ལོགས་ནས་ཨ་ནི་རྒྱས་ཤོས་ཅིག་དང་ཆ་ཚང་ཤོས་ཅིག་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཆགས་སོང་བསམ་ས་རེ་ཡོད། ཨ་ནི་དེ་གས་གང་ཞུས་པ་དེ་གས་ལ་ཅིག་གི་ཚད་ལྡན་གང་ཐུབ་ཐུབ་ཁུངས་དང་ལུང་དང་རིགས་པའི་སྒྲུབ་བྱེད། དེ་ནས་ཨ་ནི་ཅིག་གི་དཔེ་དེ་གི་དོན་དེ་མཚོན་པ་རེད་ཟེར་ཙམ་མ་ཡིན་པའི་གི་དཔེ་དེ་གི་དོན་དེ་མཚོན་སྟངས་མཚོན་ལུགས། དེ་གི་དེ་མཚོན་པ་རེད་ཙམ་མ་ཡིན་པ་ཡང་དེ་གི་དོན་དེ་གི་འགྲེལ་བཤད། འོ་དེ་འདྲའི་ཟེར་དུས་ག་ལ་དཔེ་གཞི་རྩ་ཞེ་པོ་བྱས་ནས་དེ་འདྲའི་ཟེར་ནས་ཡག་པོ་བྱུང་སོང་བསམ་ས་རེ་ཡོད། དེ་ཡིན་དུས་ག་ལ། དེ་འདྲའི་གི་ད་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་ད་ལོ་དམིགས་བསལ་ཨ་ནི་ད་ལོ་གཅིག་ཆགས་ཡོང་དུས་ག་ལ་ཨ་ནི་དེ་འདྲའི་གི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཨ་ནི་རྩ་བའི་བླ་མ་རིན་པོ་ཆེའི་སྐུ་ཚེ་ཡུན་དུ་བརྟན་པ་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་ཨ་ནི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ད་ལྟ་དམག་འཁྲུག་དང་དེ་འདྲའི་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཨ་ནི་ཅིག་གི་དམག་འཁྲུག་ལ་སོགས་པ་དེ་གས་ཨ་ནི་གང་མྱུར་དུ་ཞི་བ་དང་ཨ་ནི་དེ་དག་གི་དགེ་བའི་རྩ་བ་དེ་ལ་བརྟེན་ནས། ད་རེས་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་དམག་འཁྲུག་ད་འཁྲུག་རྩོད་དེ་འདྲའི་ནང་ལོགས་ལ་རྐྱེན་འདས་སུ་ཕྱིན་པའི་གི་ཨ་ནི་དེ་ད་ཅིག་མི་མང་པོ་བྱོས་རོགས་དེ་ཚོ་དང་ཨ་ནི་ད་ག་ནང་བཞིན་ནད་པ་དང་ད་གང་ལྟར་ཨ་ནི་ཅིག་གི་སེམས་ཅན་ཚེ་ལས་འདས་ཚད་ཇི་ཡོད་རྣམས་དང་ཨ་ནི་ཅིག་གི་སེམས་ཅན་ནད་མནར་བ་དེ་ཐམས་ཅད་ཀྱི་ཨ་ནི་ཆེད་དུ་བསྔོ་བ་ཞུ་བའི་ཆེད་འོ་དེ་འདྲ་ཞིག་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ཡིན།